We have to generate the vast-minded bodhicitta motivation and think that one is receiving these teachings of Dharma as only means to attain fully enlightened state of Buddha in order to be able to liberate all sentient beings. ད་དག་པ་གསུང་གི་རྣལ་འབྱོར་སྒོ་ལས་དུས་པ། ཤྲཱི་ཧེ་རུ་ཀ་ཟེར་ཡི་གེ་བཞི་གི་དོན་དག་དེ་རེད། ཡི་གེ་བཞི་གི་ནང་ནས། ཤྲཱི་ཧེ་རུ་ཀ་ཟེར་ཡི་གེ་བཞི་པོ་དེ་གི་དོན་ཤེས་དགོས་རེད། ད་ཧེ་གི་དོན་དག་ད་མདོར་བསྡུས་ན་མང་པོ་བཤད་མི་དགོས་བྱས། ཧེ་གི་དོན་དག་དེ་ཆོས་ཀྱི་བདག་མེད་རེད། དོན་དུ་ཡང་ཉིད། རུའི་དོན་དག་དེ་གང་ཟག་གི་བདག་མེད་ཕྲ་མོ་དེ་རེད། ད་སྟོང་པ་ཉིད་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཡོད་རེད། དེ་གཉིས་རེད། ཆོས་ཀྱི་བདག་མེད་གང་ཟག་གི་བདག་མེད་གཉིས་ལ་ཕྲ་རགས་ཡོད་མ་རེད། གཅིག་པ་རེད། ཕྲ་རགས་གཅིག་པ་རེད། ཆོས་ཟེར་དུས་གང་ཟག་མ་ཡིན་པའི་ཕུང་པོ་དང་། ཕུང་པོ་ལྔ་ལ་སོགས་པ་ལ་ཆོས་ཟེར་གི་རེད། འོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ་ཆོས་བདག་མེད་ཟེར་གི་རེད། གང་ཟག་ཟེར་ཡ་ང་ཁྱོད་ཟེར་ཡ་དེ་ཚོ་རེད། དེ་འདྲ་ཡིན་ཙང་གང་ཟག་སེམས་ཅན་ཡིན་ཕྱིན་ཆད་རེད། རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། གང་ཟག་གི་བདག་མེད་གང་ག་ལ་འཇིག་ལྟ་ཟེར་གི་མ་རེད། འཇིག་ལྟ་ཟེར་ཡ་དེ་རང་རྒྱུད་ཀྱི་བདག་འཛིན་དེ་དགོས་རེད། ང་ང་སྙམ་པའི་རང་གིས་རང་ལ་དམིགས་ནས་ང་སྙམ་པའི་བློ་ང་ང་ཤུགས་ཤུགས་ཀྱིས་སྐྱེ་བ་ཅིག་ཡང་ན་ང་ཡི་ང་ཡི་བསམ་པ་ཅིག་ང་དང་ང་ཡི་བ་འཛིན་པའི་བློ་གཉིས་པོ་གང་རུང་རེད། འཇིག་ལྟ་ཟེར་དུས། མི་གཞན་པ་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ། གཞན་གཅོད་ཀྱི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་རེད་དེ་འཇིག་ལྟ་མ་རེད། ཁོ་ལ་ང་ཡིན་བསམ་པའི་བློ་ངང་གིས་ཤུགས་ཀྱིས་སྐྱེ་གི་མ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སྟོང་ཉིད་ཡིན་པ་འདྲ་འདྲ་རེད། སྟོང་པ་ཉིད་རེད་དེ་ཁོ་གཉིས་དབྱེ་བ་འབྱེད་དགོས་ཡ་དེ་ཕྲ་རགས་ཡོད་མ་རེད། ཁོ་གཉིས་སྟོང་གཞི་གི་སྒོ་ནས་རེད། སྟོང་གཞི་ཆོས་ཡིན་པ་ལ་ཆོས་ཀྱི་བདག་མེད། སྟོང་གཞི་གང་ཟག་ཡིན་པ་ལ་གང་ཟག་གི་བདག་མེད། བདག་མེད་གཉིས་པོ་དེ་མ་གཏོགས་པ་ལ་འཁོར་བ་ལས་གྲོལ་ས་ཡོད་མ་རེད། བྱས་ཙང་ཐེག་ཆེན་གྱི་གང་ཟག་དང་ཐེག་དམན་གྱི་གང་ཟག་གང་ག་ལོག་གིས་བདག་མེད་གཉིས་རྟོགས་དགོས་རེད། བདག་མེད་འདི་ནི་འགྲོ་བ་རྣམས་སྒྲོལ་ཕྱིར། ཆོས་གང་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། བདག་མེད་དེ་འགྲོ་བ་རྣམས་འཁོར་བ་ལས་སྒྲོལ་བའི་ཕྱིར་དུ་ཨ་ནི་གསུངས་པ་རེད། དེ་ལ་གཉིས་ཡོང་དགོས་ཡ་དེ། སྟོང་གཞི་དེ་ལ་ཆོས་དང་གང་ཟག་གཉིས་ཡོད་པའི་དབང་གིས་བདག་མེད་དེ་ལ་ཆོས་ཀྱི་བདག་མེད་གང་ཟག་གི་བདག་མེད་གཉིས་བྱུང་བ་རེད་གསུང་གི་ཡོད་རེད། ད་འདིའི་དོན་དག་བསམ་བློ་གཏོང་ཡོང་དུས། ཤྲཱི་ཧེ་རུ་ཀ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། ཚང་མ་ལོག་གི་པའི་བྱེད་པ་པོ་སྔོན་ལ་འགྲོ་མཁན། ཚང་མ་བྱེད་མཁན་འཁོར་འདས་གཉིས་ཀྱི་པའི་རྩ་བ་འདྲ་པོ་དེ་སེམས་རེད། སེམས་དེ་རང་བཞིན་གྱིས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་རེད་ཅེས་པ་རེད། སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད། སེམས་དེ་རྒྱུ་ཡི་བདག་ཉིད་རེད་དེ། ཆོས་ཀྱི་བདག་ཉིད་དུ་རྟོགས་པས་བཏགས་ཙམ་རེད་མ་གཏོགས་རང་ངོས་ནས་མ་གྲུབ་པ་རེད། བྱས་ཙང་རྒྱུ་ཡི་བདག་ཉིད་དུ་བཏགས་པ་རེད་མ་གཏོགས་རྒྱུ་ཡི་རང་ངོས་ནས་མ་གྲུབ་པ་ཙམ་སྟོང་པ་རེད། དེ་སྟོང་པ་དེ་ཆོས་ཀྱི་བདག་མེད་རེད་ཅེས་པ་རེད། མཚན་ཉིད་པ་རྩོད་པ་བྱས་པ་ནང་བཞིན། གཅིག་གིས་ཆོས་ཀྱི་བདག་མེད་ཁྱེར་ཤོག་གང་ཟག་གི་བདག་མེད་ཁྱེར་ཤོག་མི་ལབ་དུས། ཚུར་དེ་སེམས་སྟོང་རང་བཞིན་གྲུབ་པའི་སྟོང་པ་ཆོས་ཅན་ལབ་བཞག་པ་གི་མིང་གི་ཡོད་མ་རེད། སོ་སོའི་བསམ་བློ་བློ་གི་ཐོག་ལ་བཏང་ནས། རང་གི་སེམས་དེ་རྒྱུ་ཡི་བདག་ཉིད་དུ་ག་འདྲས་བརྟག་གི་འདུག་སེམས་དེ་བྱེད་པ་པོ་ཡིན་པ་དེ་རང་ངོས་ནས་གྲུབ་པ་རེད་པ་ཅིག་འཛིན་གྱི་ཡོད་རེད་དེ། མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཡིན་པ་རེད་བསམ། ད་རྒྱུ་ཐོག་ནས་བསམ་བློ་གཏོང་དགོས་རེད། སྟོང་ཉིད་གཏོང་དགོས་དུས། རྩོད་པ་བྱེད་སྟངས་དང་འདྲ་གི་མ་རེད། རྩོད་པ་བྱེད་ཡ་ཁ་ཕར་ལོག་ནས་རྩོད་པ་དེ་ནང་ལོགས་ལ་གཏོགས་བསམ་བློ་གཏོང་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་ད་ལྟ་རང་གི་སེམས་དེ་སྤྱིར་བཏང་རང་གི་འཁོར་འདས་གཉིས་ཀྱི་རྩ་བ་ཡིན་པ་རེད། ལྷག་པར་དུ་ད་ལམ་གྱི་སྐབས་སུ་གདན་སྒང་ལ་བསྡད་ནས་འཁོར་ལོ་སྡོམ་པའི་བདག་འཇུག་བདག་བསྐྱེད་སྒོམ་གྱི་ཡོད་རེད། སྒོམ་པ་ཡིན་ཙང་སེམས་ཁུལ་བྱས་ནས་ད་དུང་དེ་ནི་མ། སྲུང་འཁོར་དང་གཞལ་ཡས་ཁང་དང་ལྷ་དང་དེ་ནི་པའི་ཐུན་མ་གྲོལ་གྱི་བར་གྱི་ལས་ཀ་ཚང་མ་ལ་སེམས་ཁུལ་བྱེད་དགོས་རེད། དེ་ན་དེ་ཡི་རྒྱུ་རེད་གོ། དེ་ལྟ་བུའི་བྱེད་པ་པོ་རྩ་བ་སེམས་ཕྲ་མོ་དེ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་ཡིན་པ་རེད་བསམ། དེ་ཡིན་ཙང་ད་བསམ་བློ་དེ་གཏོང་རྒྱུ་རེད། ད་དེ་གཅིག་ཚར་བྱས། ད་རུ་གི་དོན་དག་དེ། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་བཀོད་པས་བདག་དང་བྲལ་བས་ཟེར་དུས། གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་ག་འདྲའི་བཀོད་དགོས་ཡིན་ན་གང་ཟག་གི་བདག་འཛིན་དེ་ངོ་ཤེས་དགོས་རེད། ཨ་ལི་བཀོད་མཁན། པའི་བཏགས་མཁན་གྱི་བདག་འཛིན་དེ་ངོ་ཤེས་དགོས། གང་ཟག་གི་བདག་འཛིན་དེ་ག་འདྲའི་རེད་པ་ཅི་རེད་ཤེས་དགོས་རེད། ད་གང་ཟག་གི་བདག་འཛིན་དེ་ག་རེ་རེད་ཟེར། ང་རང་ཚོ་འཁོར་བའི་རྩ་བ་ཐོག་མའི་མ་རིག་པ་འཇིག་ལྟ་ཟེར་དེ་ཡ་དེ། ང་ང་ང་སྙམ་པའི་ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་རེད། ང་ང་ང་བསམ་པའི་ཤུགས་ཆེན་པོ་འཛིན་ཡོང་དུས། གང་ཟག་གི་འཇིག་ལྟ་རེད། ཐོག་མར་ང་འཛིན་དུས་ང་དེ་ལ་འཛིན་སྟངས་གང་ཡང་ཡོད་མ་རེད། ང་བསམ་བློ་ཆུང་ཆུང་བྱས་ཡོང་པའི་སྐབས་དུས་ང་ཡི་འཛིན་སྟངས་ཤུགས་ཆུང་ཆུང་ཡིན་ཙང་ཕུང་པོ་ལ་དམིགས་ཀྱི་ཡོད་རེད། དང་པོ་དང་པོ་ང་ཐོག་བསམ་བློ་འཁོར་འགྲོ་དེ་ལ་ང་ཤུགས་ཆུང་ཆུང་ཅིག་དྲན་པའི་སྐབས་དུས་ཨ་ནི་ལུས་དང་ཕྱི་དང་སེམས། ང་འཛིན་གྱི་བློ་དེ་ལ་ཡ། ཕུང་པོའི་རྣམ་པ་ཤར་གྱི་ཡོད་རེད། དེ་ནི་ཤུགས་ཆེ་རུ་ཕྱིན་པའི་སྐོར་དུས་ང་དེ་ཤུགས་ཆེ་རུ་ཧྲང་ཧྲང་ཅིག་བྱས་ཡོང་དུས། ང་ཁོ་ཕུང་པོའི་སྟེང་དུ་ཕུང་པོ་ལ་མ་ལྟོས་པ། ཁོ་རང་ཧྲང་ཧྲང་ཅིག་ཤར་ཡོང་གི། Physical aggregates. ཨོ་ཡ། ཐོག་མར་ང་བདེན་པར་གྲུབ་པའི་སྣང་བ་ཤར་ཡོང་དུས་ཕུང་པོའི་སྣང་བ་ཤར་གི་ཡོད་དུས། པའི་ང་ཚོ་ལྷན་སྐྱེས་མ་རེད། ད་ཡང་རྒྱུ་དེ་ལ་དམིགས་ནས་ང་ཧྲང་ཧྲང་པ་དེ་ད། ཡུལ་བློས་ཕར་བཏགས་པ་མ་ཡིན་པ་ཡུལ་ཁོ་རང་གི་སྟེང་ནས་ཚུར་སྣང་བ་འཆར་ལུགས་དེ་ལ་དམིགས་ནས་དེ་ངའོ་སྙམ་པའི་བློ་དེ་སྐྱེ་དུས་ཨ་ནི་ང་འཛིན་ལྷན་སྐྱེས་ལ་འགྲོ་བ་རེད། ད་འོ་ན་ང་འཛིན་ལྷན་སྐྱེས་སྐྱེ་འོང་དུས་ག་འདྲ་རེད་ཟེར། ང་འཛིན་ལྷན་སྐྱེས་ཀྱི་བློ་དེ་ལ་ཕུང་པོ་ཤར་གི་མ་རེད། ཁ་དོག་དཀར་དམར་ཕྱི་ལྟར་ཤར་གི་མ་རེད། གཟུགས་ལྟར་ཤར་གི་མ་རེད། ཧྲང་ཧྲང་པ་གཅིག་གི་པས་རང་ངོས་ནས་གྲུབ་བསྡད་པའི་ཚུགས་ཐུབ་ཐུབ་གྲུབ་པའི་ང་ཧྲང་ཧྲང་གཅིག་ཤར་གི་རེད། དེ་ང་འཛིན་ལྷན་སྐྱེས་རེད། དེ་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་ལ་ཡོད་རེད། དུད་འགྲོ་ལ་ཡང་ཡོད་རེད། ལྐུགས་པ་ལ་ཡང་ཡོད་རེད། བྱས་ཙང་དེ་ང་འཛིན་ལྷན་སྐྱེས་བྱས། ད་ལྷན་སྐྱེས་ཁོས་པའི་ང་གཅེས་པར་བཟུང་ཡོང་དུས་ང་གཅེས་འཛིན་རང་གཅེས་འཛིན་དེ་སྐྱེ་ཡོང་རེད། གཅེས་འཛིན་གྱིས་ཀུན་ནས་བསླངས་ཏེ་ང་ཡག་པོ་བྱེད་སྙིང་འདོད་སྡུག་པོ་བྱེད་སྙིང་མ་འདོད་པ་ཡིན་ཙང་ང་ཡག་པོ་ཡོང་ཡག་གི་དོན་དག་ལ་ཨ་ནི་པའི་ལས་མང་པོ་བྱས་ནས། དེ་ནས་གཞི་ནས་འཁོར་བའི་ལས་བསགས་ནས་དགེ་སྡིག་མང་པོ་བྱས་ནས་གཅེས་འཛིན་དེ་པའི་ང་ཚོ་ཕུང་མཁན་གྱི་རྩ་བ་ཡིན་དགོས་ཡག་དེ་འཁོར་བ་ནས་འཁོར་སྟངས་དེ་འདྲ་རུ་ཅིག་ཡིན་པ་རེད། ད་ང་འཛིན་ལྷན་སྐྱེས་དེ་གས། ཨ་ནི་ག་འདྲའི་བཟུང་གི་ཡོད་ན། ང་རང་བཞིན་གྱིས་མ་གྲུབ་པ་མ་ཡིན་པ། ང་རང་བཞིན་གྱིས་གྲུབ་པ། ཡུལ་ངོས་ནས་ཚུར་གྲུབ་པ། ལྟོས་མེད་དུ་གྲུབ་པ། ཚུགས་ཐུབ་ཏུ་གྲུབ་པ། སུ་ལ་ཡང་རག་མ་ལས་པའི་རང་དབང་ཅན་དེ་འདྲའི་ཅིག་ཁོ་ལ་བཞག་གི་ཡོད་དང་། དེ་ཡིན་ཙང་ཁོས་དེ་འདྲ་ཅིག་ཡོད་བསམ་འཛིན་གྱི་ཡོད་དེ། དེ་འཛིན་པ་ཡིན་ཙང་དེ་འཛིན་གྱི་ཡོད་རེད། ད་ལས་འཛིན་ལུགས། འོ་ད་འཛིན་པ་དེ་ང་འཛིན་ལྷན་སྐྱེས་ཀྱི་འཛིན་པ་གང་ཟག་གི་བདག་འཛིན་དེ། འོ། རུ་ནས་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་ཁོ་རེད། གང་ཟག་གི་བདག་འཛིན་གྱི་རྣམ་རྟོག་དེ་རེད། གང་ཟག་གི་བདག་འཛིན་དེ་ང་ཚོ་གང་ག་ལ་ཡོད་བསྡད་འདུག་བ། བྱས་ཙང་གང་ཟག་གི་བདག་འཛིན་གྱི་རྣམ་རྟོག་དེ་ཡོད་རེད། ད་རྣམ་རྟོག་དེ་གི་ཕར་བཀོད་ནས་བཏགས་ལུགས་དེ་ག་འདྲ་བཀོད་པ་རེད་ཟེར་ན། ཁོས་བཀོད་ལུགས་དེ་ང་རང་བཞིན་གྱིས་གྲུབ་པ་དེ་བཀོད་ཀྱི་ཡོད། ཁོས་འཛིན་གྱི་ཡོད་རེད། རྣམ་རྟོག་གི་དྲ་བས་བཀོད་ཟེར་ཏེ་རྣམ་རྟོག་དང་དྲ་བ་གཉིས་ཁ་ཁ་འདྲ་པོ་ཅིག་འབྲེལ་སྒྲ་རྒྱག་ཡོད་རེད་དེ། རྣམ་རྟོག་གི་དྲ་བས་བཀོད་པ་དེ་རྣམ་རྟོག་གིས་བཀོད་པ་རང་རེད། རེད་བ། དེ་དཔེར་ན། ང་རང་ཚོ་མི་འདྲ་གཅིག་ལ་ཆ་བཞག་ན། འོ་ཁོས་མི་ཁོའི་ལག་པ་གིས་གཅིག་བྱས་པ་རེད་ཟེར་ཡ་ཅིག་ནི་ཁོས་བྱས་པ་རེད་བ། དེ་དོན་དག་གཅིག་པ་རེད་བ། ལག་པ་ཁོ་དང་འབྲེལ་བ་རེད་དེ་ཁ་ཁ་མ་རེད། བྱས་ནས་གོ་ཆོད་པ་རེད། དེ་ག་ནང་བཞིན་རྣམ་རྟོག་གི་དྲ་བས་བཀོད་པ་དེ་རྣམ་རྟོག་གིས་བཀོད་པ་རང་རེད། བདག་འཛིན་ཁོ་རས་བཀོད་ལུགས་དེ་རེད། ཁོས་བཀོད་པའི་ཡུལ་དེ་ག་འདྲའི་ཅིག་བསམ་བློ་འཁོར་འདུག་ན། སུ་ལ་ཡང་མ་བརྟེན་པ་མ་ལྟོས་པ་རང་དབང་ཅན་གྱི་རང་རང་ཅིག་ཁོས་འཛིན་གྱི་ཡོད་རེད། དེ་ཡོད་ན་གང་ཟག་གི་བདག་ཡོད་དེ་རེད་ད། ཁོ་པའི་ལྟོས་མེད་འདྲ་པོ་ཅིག་གྲུབ་ཡོད་ན། དེ་འདྲའི་གང་ཟག་གི་དེ་ཡི་ལྟོས་པ་མེད་པ་སུ་ལ་རག་མ་ལས་པ་རང་དབང་ཅན་ཅིག་ཡོད་ན། ཕུང་པོ་ལ་ཡང་རག་མ་ལས་པ་ཅིག་དགོས། ཕུང་པོ་ལ་རག་མ་ལས་པ་ཡིན་ན། ཕུང་པོ་ལྔ་པོ་དེ་ཕར་བཞག་ཚར་ཁོ་རྙེད་རྒྱུ་ཅིག་ཡོད་དགོས་ཡོད་མ་རེད། ཕུང་པོ་དང་གཅིག་ཡིན་ན་ནི་ཕུང་པོ་ལྔ་ཡོད་པ་ནང་བཞིན་རང་གི་བདག་ཁོ་ཡང་ལྔ་ཡོད་དགོས་ཀྱི་རེད། ཡོད་མ་རེད། གཅིག་མ་གཏོགས་བཞག་ཡ་ཡོད་མ་རེད། རང་རང་གཅིག་རེད། ཕུང་པོ་ལྔ་ཡོད་བསྡད་པ་རེད། ཕུང་པོ་དང་ཁ་ཁ་ཡོད་ན་གཟུགས་ཀྱི་ཕུང་པོ་ཕར་བཞག་ཚོར་བའི་ཕུང་པོ་ཕར་བཞག་འདུ་ཤེས་ཕར་བཞག་འདུ་བྱེད་རྣམ་ཤེས་ཕར་བཞག་ཚེ་ཁོ་འདི་རེད་ཟེར་བསྟན་བཅུག་དགོས་ཡོད་མ་རེད། དེ་འདྲའི་བསམ་བློ་གཏོང་ནི་ཁོ་བརླག་འགྲོ་གི་རེད། ཁོ་མེད་པ་ཡིན་ཙང་ད་དེ་ལྟ་བུའི་རང་ངོས་ནས་གྲུབ་པའི་བདག་དེ་མེད་པ་དེ་གང་ཟག་གི་བདག་མེད་རེད། ཨ་ནི་ཕུང་པོ་ལ་སོགས་པ་ཆོས་རྣམས་རང་བཞིན་གྱིས་གྲུབ་པ་མེད་པ་དེ་ཆོས་ཀྱི་བདག་མེད་རེད། ཆོས་ཐམས་ཅད་སུ་འདྲ་ཅིག་ནས་རང་བཞིན་གྱིས་གྲུབ་པ་མེད་པ་དེ་དེ་དང་དེ་ཡི་བདག་མེད་རེད། བྱས་ཙང་ཤེས་བྱ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་དེ་དེ་འདྲ་རེད། བཙལ་བའི་སྐོར་དེ་སྟོང་ཉིད་ཐོག་མར་བསམ་བློ་གཏོང་དུས་གང་ཟག་གི་བདག་འཛིན་བདག་མེད་དེ་བསམ་བློ་གཏོང་ནས་བསྡད་ཡོད་རེད། རང་ངོས་ནས་མ་གྲུབ་པའི་རྒྱུ་མཚན་དེ་ལྟོས་ནས་གྲུབ་པའི་ཕྱིར་ཟེར་གྱི་རེད། ཕན་ཚུན་ལྟོས་པ་རེད། ཕན་ཚུན་ལྟོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཕུང་པོ་ལ་ལྟོས་པ་རེད། གདགས་གཞི་ལ་ལྟོས་པ་རེད། རང་དབང་དུ་གྲུབ་པ་རང་ངོས་ནས་གྲུབ་པ་ཚུགས་ཐུབ་ཏུ་གྲུབ་པ་ཟེར་གཅིག་པ་རེད། སུ་གང་ལ་རག་མ་ལས་པ་རང་ངོས་ནས་ཚུགས་གྲུབ་བསྡད་པ། རང་དབང་ཅན་ནས་གྲུབ་བསྡད་པ། ཚུགས་ཐུབ་ཅན་ནས་སུ་ལ་ཡང་མ་ལྟོས་པ་ཁོ་རང་ཚུགས་པའི་ཚུགས་ཐུབ་བསྡད་པ། དེ་ཚོ་དོན་དག་གཅིག་པ་དགག་བྱ་རེད། དེ་ཡོད་མ་རེད། ད་སུ་ལ་ཡིན་ནའི། སྟོང་པ་ཉིད་སྒོམ་པའི་སྐབས་དུ་ཐོག་མར་སྟོང་པ་ཉིད་མ་རྟོགས་པའི་གོང་ལ་ལྟ་བ་བཙལ་གྱི་ཡོད་ན། ཨ་ནི། པའི་བླ་མ་དཀོན་མཆོག་ལ་གསོལ་བ་བཏབ། མཎྜལ་ཕུལ། བསགས་སྦྱོང་བྱས། ཨ་ནི་བསམ་བློ་གཏོང་ནས་སྒོམ་དེ་སྟོང་ཉིད་བཙལ་དུས་རེད། ད་སྟོང་ཉིད་དེ་དུས་རྒྱུན་བཙལ་ཚར་བྱས་ད་ལྟ་འདས་པའི་ཁེ་འོང་ཆོག་ཆོག་བྱེད་དགོས་རེད། དཔེར་ན་ཇ་ཉོས་ཁ་སང་ཁ་ཉིན། ཅི་མ་ཀ་ར་ཉོས། ཆུ་ཀ་ལ་ནང་ལ་ཆུ་ཁྲིད། ཤ་ནང་ལ་ཆུ་ཡོད་པ་བྱས། དཀར་ཡོལ་ཉོས། ཨ་ལི་ངན་ལ་འཛོམས་དགོས་རེད། ཨ་ནི་ཆུ་ཚོད་ལ་ལྟ། ཨོ་ད་ལྟ་ཇ་ཅིག་འཐུང་གི་ཡིན་མི་འདྲ་བསམ་དུས་ལམ་སང་ཆུ་དེ་ཚ་པོ་བཟོས་བླུགས། ཇ་དེ་དེ་རྒྱག་ཅི་ནས་རྒྱག་ལམ་སང་དཀྲུག་དཀྲུག་དང་འཐུང་ཆོག་རེད། གས་གས་གྲ་སྒྲིག་མ་བྱས་པ་ཅིག་གང་འཐུང་ཅིག་ན་དེ། ད་ཆུ་ཚོད་ཟིན་ཤག་ཇ་ཅིག་འཐུང་དགོས་བསམ། ཕར་ཕྱིན་ཐབ་རྩ་ལ་འགྲོ་དུས་ཆུ་མེད་པ་བྱས། ཆུ་ཡོད་ན་ཇ་མེད་པ་བྱས། ཡང་ཡི་ཇ་ཉོ་ག་འགྲོ། ཡང་ཇ་ཚུར་འཁོར་ཡོང་དུས་ཅི་ནི་མེད་པ་བྱས། ཅི་ནི་ཉོ་ག་འགྲོ། དེ་འདྲ་བྱས་ཉི་མ་གཅིག་ལས་ཇ་རག་གི་མ་རེད། ཨ་ནི་ལམ་རིམ་དེ་ཡག་པོ་སྒོམ་སྒོམ་སྒོམ་ཟེར་བ་དེ་རེད། ལམ་རིམ་ཡག་པོ་ཅིག་སྒོམ་བཞག་ཡོད་ན། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ལ་རྟག་ཏུ་བདག་སྐྱབས་སུ་མཆི་དུས་ལམ་རིམ་ནང་གི་སྐྱབས་འགྲོ་དེ་ལྷང་འདི་ག་ཡོང་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཀྱང་། སེམས་ཅན་དོན་དུ་རབ་སྒྲུབ་ཕྱིར། བདག་གིས་བྱང་ཆུབ་སེམས་བསྐྱེད་ཚུལ། སེམས་བསྐྱེད་དེ་ལམ་སང་དེ་ཡོང་གི་རེད། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཟེར་དུས་སྟོང་པ་ཉིད་ཕ་གི་ཡོད་དེ་བ་འདས་ཁེལ་ཡོང་གང་ག་འདི་མཚུངས་དེ་ཡོད་རེད། བྱེད་ཆོག་ཆོག་ཡོད་རེད། དེ་མེད་ན་ད་བཙལ་གི་བསྡད་དགོས་བྱུང་ན་ཉི་མ་གཅིག་ལ་ཡོད་པའི་རི་བོ་འདུལ་ཐུབ་གི་མ་རེད། ཡིན་ནའི། སྟོང་པ་ཉིད་དེ་སྒོམ་པའི་སྐོར་དུ་ང་གང་ཟག་གི་བདག་མེད་སྒོམ་པའི་སྐོར་དུ་ང་ང་ང་སྙམ་པའི་བློ་དེ་ག་འདྲས་སྐྱེ་གི་འདུག་ད་ཨ་ལེ། པའི། ཤེས་བཞིན་གྱི་བྱ་ར་བྱས་ནས་ཁོ་ཡར་གཅིག་བཅུག་ནས་ངོ་ཤེས་དགོས་རེད། ཤེས་བཞིན་གྱི་བྱ་ར་བྱས་ནས་ང་དེ་ག་འདྲས་དྲན་གི་འདུག་ལྟ་དུས་ང་ཡག་པོ་ཅིག་དྲན་རོགས་བྱེད་ཀྱི་ཡོད་མ་རེད་ཡང་། རྐུན་མ་ཀྲུང་ཉལ་དེ་གི་སྒོ་ནང་དུ་ཀྲུང་འུ་བསྡད་ན་རྐུན་མ་ཡོང་གི་མ་རེད་པ། གབ་བསྡད་དགོས་རེད་པ་དེ་བ། དེ་ག་ནང་བཞིན་ཤེས་བཞིན་དེ་གསལ་པོ་ཞེ་དྲག་བྱས་ཤིང་ངར་འཛིན་སྐྱེ་གི་ཡོད་མ་རེད། ངར་འཛིན་སྐྱེ་ཡོང་དུས་ཤེས་བཞིན་གྱིས་རིག་པ་བྱེད་དགོས་རེད། རྐུན་མ་ཀྲུང་ཉལ་དེ་བ་ཅིག་ཁུག་ཁུག་ནང་ལ་འཇབ་བསྡད། རྐུན་མ་སླེབས་བྱུང་ན་ལྟག་སྒོ་ནས་ཟིན་ཐུབ་ན་ཡག་པོ་ཡོད་རེད། སྟོང་པ་ཉིད་སྒོམ་པའི་སྐབས་ལ་ཡིན་ནའི་ཐོག་མར་མཎྜལ་ཕུལ། བསགས་སྦྱོང་བྱས། གསོལ་བ་བཏབ། ག་རེ་བྱེད་དགོས་ན་ཕར་བྱས། ཅིག་སྟོན་དགོས་ན་སྟོན། ཨ་ནི་བསམ་བློ་གཏོང་བའི་སྐོར་དུས། ཨ་ནི་ང་ང་ང་བསམ་པ་དེ་ག་འདྲ་བྱེད་ཀྱི་འདུག་ད། བའི་བསྟོད་ར་གཏོང་མཁན་འདྲ་པོ་དེ་འདྲ་བྱུང་ན། སྔན་ཆད་བྱུང་མྱོང་ན་དེ་ཚོས་བསམ་བློ་གཏོང་། དེ་མ་བྱུང་ནའི་ཅིག་ཡོང་བའི་ཁུལ་འདྲ་པོ་བྱས། ཅིག་ང་ལ་ཁྱོད་ཡག་པོ་རེད། ཁྱོད་མི་ཡག་པོ་རེད། འཇོན་པོ་རེད། རྒོད་པོ་རེད། མི་བཟང་པོ་རེད་ཟེར་མང་པོ་ལབ་བྱུང་ན་དགའ་ལྷང་ལྷང་བྱེད་ཀྱི་རེད། ཨ་འོ་ང་དངོས་གནས་ཅིག་རེད་ད་ཟེར། ད་ལྟ་ང་ད་ཅིག་རེད་བསམ་པ་རེད་པས། ཨ་ནི་དེ་ཁོ་ནས་ཡར་བཀྱག་ཡོང་མཁན་འདྲ་ཅིག་ཡོང་གི་རེད། དེ་དུས་ང་དེ་ཆེན་པོ་ཅིག་དྲན་གྱི་ཡོད་རེད། ཨ་ནི་ལམ་སང་ཤེས་བཞིན་གྱིས་རིག་པ་བྱས་ནས་ག་འདྲས་ཅིག་དྲན་གྱི་འདུག་ལྟ་བཞག་དགོས་རེད། ཡང་གཅིག་གིས་སྨད་ར་གཏོང་། ཁྱོད་ཡི་སྡུག་ཅག་རེད། རྐུན་མ་རེད། ཁྲམ་པ་རེད། མགོ་སྐོར་གཏོང་མཁན་རེད། ལས་འབྲས་མི་བརྩི་མཁན་རེད། ཞེ་པོ་ཅིག་རེད། མེ་བིང་རེད་ཟེར་བའི་སྡུག་ཅག་ཞེ་པོ་ཅིག་བས་མ་ཉེས་ཁ་གཡོག་བྱས་བཙུགས་བྱུང་ན། ཚིག་པ་ཟ་གི་རེད་དང་། ཚིག་པ་ཟ་ནི་བས་ཁོ་སྔན་ཆད་ཡ་གཅིག་ཟེར་བྱུང་། ད་དུང་ཡ་གཅིག་ཟེར་གི་འདུག་ཁོ་ང་ལ་གཅིག་ཟེར་ནི་ས། ཚིག་པ་ཡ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 ་ཟ་འོང་དུས་ཨ་ནི་བས་ཧ་ལམ་རྔུལ་ནག་ཡན་ཆད་ཤོར་ཡོང་དུས་ང་སྐྱོན་མེད་ངས་ལས་ཁུར་ལབ་ནི་བསམ་ནི་བས་ཞེ་པོ་ཅིག་ཚིག་པ་ཟ་ཡོང་དུས་ཁུག་པ་ནང་ལ་མ་ཆོད་ཅིག་ང་དེ་བས་ཆེན་པོ་ཅིག་ང་ང་བསམ་པ་དེ་ང་རང་རང་ཞེ་པོ་ཅིག་ཡོང་རྒྱུ་ཡོད་རེད། དེ་དུས་ང་དེ་ག་འདྲའི་རབ་ཅིག་འདུག་ལྟ་དགོས་ཡ་ཡེ། ང་དེ་མགོ་དང་ལག་པ་ཕྱི་ད་ལྟ་ཡོད་མ་རེད། དེ་ནས་བས་ཧྲང་ཧྲང་པ་ཅིག་ཡོད་རེད། སུ་གང་ལ་རག་མ་ལས་པ་དབང་ཆེན་པོ་ཅིག་དེ་ག་འདྲའི་འཛིན་གི་འདུག་ད། ཡང་དགའ་པོ་ཅིག་བསྟོད་ར་གཏོང་དགའ་དུས་ག་འདྲ་འདུག་ད། ཡང་སྨད་ར་གཏོང་ཚིག་པ་ཟ་དུས་ག་འདྲ་འདུག་ཁོ་གཉིས་གཅིག་པ་ཡོད་རེད། དེ་ཡག་པོ་བས་ངོས་འཛིན་ནས་ཨ་ལས་ཡོད་མ་རེད་མ་ལབ་བྱས། མ་བསམ་པ་བྱས། ད་ཡག་པོ་ཅིག་ངོས་འཛིན་དེ་བས་གནད་འགག་དེ་དགག་བྱ་དེ་ཡག་པོ་ཅིག་ངེས་དགོས་རེད། ད་དེ་ཡར་བཞག་ཡོང་དུས་ང་མེད་ད་ནི་རེ་ཞིག་འདུག་བསམ་ཡག་ཡོད་མ་རེད། ང་དང་ཁོ་གཉིས་ཁ་ཁ་ཕྱེ་གི་མ་རེད། སྟོང་པ་ཉིད་མ་རྟོགས་པའི་རིང་ལ་ཐ་སྙད་ཀྱི་ང་དང་རང་བཞིན་གྲུབ་པའི་ང་གཉིས་ཁ་ཁ་རྩ་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་རང་རེད། ད་ང་དེ་དེ་འདྲ་ཞིག་འདུག་བསམ། ད་ང་དེ་ལ་བས་སུ་ལ་རག་ལས་ཀྱི་ཨ་འདུག་སུ་ལ་ལྟོས་དགོས་ཀྱི་ཨ་འདུག་དུ་སུ་ལ་ཡང་མ་བརྟེན་པ་སུ་ལ་ཡང་རག་མ་ལས་པ་རུ་གཅིག་པའི་རང་རང་བྱེད་ཡོད་རེད། ཡོད་ནི་ཡོད་ཤག་བྱས། ད་ཁོ་ཡོད་པ་གཞི་བཞག་ད་ཁོ་བཙལ་དགོས་རེད། དེ་ག་པར་འདུག་བཙལ་ནས། དེ་གནས་བཞི་ཡི་སྒོ་ནས་དཔྱོད་པ་བྱས་ནས་ལས་སླ་པོ་ཡོད། ཐོག་ངས་སྟོང་ཉིད་ཐོག་མར་སྒོམ་སྟངས་བཤད་ཀྱི་ཡོད། ད་ཐ་ན་འདི་ཡི་གེ་གསུམ་གྱི་དོན་དག་རྩ་ལ་བཤད་ཀྱི་ཡོད་མ་རེད། ཨ་ནི་འོ་དེ་སུ་ལ་ཡང་རག་མ་ལས་པ་རང་དབང་ཅན་ཅིག་ཡོད་ཡིན་ཙང་། སྤྱིར་བཏང་ཡོད་པའི་གཞུག་གུ་དེ་གཅིག་ཐ་དད་གང་རུང་ཡོད་དགོས་རེད། ཤེས་བྱ་ཐམས་ཅད་སུ་འདྲ་གཅིག་ནས་ཡང་ན་གཅིག་ཡིན་དགོས་རེད། ཡང་ན་ཁག་གཉིས་གསུམ་ཡན་ཆད་ཀྱི་ཐ་དད་ཡིན་དགོས་རེད། ཡང་ན་གཅིག་པ་ཡིན་དགོས་རེད། དེ་སྤྱིར་བཏང་གི་ཁྱབ་པ་དེ་ཡིན་དགོས་རེད། དེ་ཡིན་ཙང་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་ཚར་ནི་མེད་པ། ད་ཡོད་ཕྱིན་ཆད་ཕུང་པོ་དང་གཅིག་དང་ཕུང་པོ་དང་ཐ་དད་གང་རུང་དུ་ཡོད་དགོས་རེད། དེ་མེད་ན་མེད་འགྲོ་རེད་ད། ཨིན་ཟེར་བས་ང་རང་རང་པ་དགག་བྱའི་ང་ད་དགག་བྱ་ཟེར་གི་རེད་བ། དགག་བྱའི་ང་དེ་བས་སེམས་ལ་ཉར་ནས། ད་དེ་ཕུང་པོ་ལྔ་དང་གཅིག་ཨ་འདུག་ཐ་དད་དུ་ཨ་འདུག་གཅིག་ཏུ་ཡོད་ན། ཕུང་པོ་ལྔ་ཡོད་པ་ནང་བཞིན་ཁོ་ལྔ་ཡོད་དགོས་རེད། ལྔ་ཡོད་མ་དང་གཅིག་ལས་བཞག་གི་ཡོད་མ་རེད། ཕུང་པོ་ལ་ལྔ་ཡོད་རེད། ད་ག་ནང་བཞིན་གཟུགས་ཀྱི་ཕུང་པོ་དང་གཅིག་ཏུ་ཡོད་ན་གཟུགས་ཀྱི་ཕུང་པོ་དེ་ལ་ཆ་ཤས་ཕྱེ་ན་མགོ་ལག་པ་རྐང་པ། ཨ་ནི་ད་ག་ནང་བཞིན་གྱི་ཆ་ཤས་མང་པོ་ཕྱེ་འོང་དུས་ཡན་ལག་ཉིང་ལག་མང་པོ་ཅིག་ཕྱེ་རྒྱུ་ཡོད་རེད། ཁོ་ལ་ཕྱེ་ཡ་ཡོད་མ་རེད། ང་རང་པ་གཅིག་མ་གཏོགས་ཡོད་མ་རེད། དེ་རང་དབང་ཅན་ཅིག་རེད། ད་ཕུང་པོ་དང་གཅིག་མ་རེད་བསམ་ཐག་ཆོད་འོང་གི་རེད། ད་ད་ག་ནང་བཞིན་གཟུགས་དང་གཅིག་མ་ཡིན་ན་ཚོར་བ་དང་གཅིག་ཡ་རེད། ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ་རེད། འདུ་ཤེས་ལ་ཡང་ད་ག་ནང་བཞིན་འདུ་ཤེས་དྲུག་འདུ་ཤེས་ཀྱི་ཚོགས་དྲུག་ འདུ་བྱེད་ལ་ཡང་ལྡན་མིན་འདུ་བྱེད་དང་མཚུངས་ལྡན་གྱི་འདུ་བྱེད་གཉིས། ད་ཕུང་པོ་གང་ག་པའི་ཞུ་དག་བཏང་ཡོང་ནས་ཁོ་ཡོད་མ་རེད། ད་ཕུང་པོ་དང་གཅིག་ཏུ་མེད་ན། ཕུང་པོ་གང་ག་ལོ་ཤེས་དགོས་རེད་དེ། ཨ་ལི་ཕུང་པོ་གང་ག་ཤེས་ཀྱི་མེད་པ་ང་ཚོས། So, His Holiness said གཅིག་ལ་མ་གཏོགས་གསུང་མི་དགོས། དཔེ་དེ་འདྲ་རེད་གསུངས་ཞུ་འདི། ཕུང་པོ་དང་གཅིག་ཡོད་ན་ཕུང་པོ་ལྔ་ཡོད་ནང་བཞིན་ང་དེ་ལྔ་ཡོད་དགོས་རེད། ཡང་ན་དེ་ནི་མེད་ཡོད་མ་རེད། གཅིག་རེད། ཡང་མིན་ན་ང་གཅིག་ལས་མེད་པ་ནང་བཞིན་ཕུང་པོ་ལྔ་པོ་དེ་གཅིག་ཡོང་དགོས་རེད། དེ་ཡང་མ་རེད། ཕུང་པོ་ལྔ་ཡོད་དེ་རེད། ད་ཕུང་པོ་དང་གཅིག་ཏུ་མི་འདུག་བསམ་པའི་བློ་ཐག་མ་ཆོད་ཀྱི་བར་དུ་བརྟག་དཔྱད་བྱེད། ད་འོ་ན་ཁ་ཁ་ཡོད་དགོས་རེད་ཡ། ཁ་ཁ་ཡོད་ན། ད་དང་པོ་ང་ངོས་འཛིན་པ་དེ་དགག་བྱ་ངེས་པའི་གནད་ཅེས་པ་རེད། གནད་འགག་གཅིག་དེ་རེད། ད་ཡོད་ནི་གཅིག་ཐ་དད་གང་རུང་དུ་ཡོད་དགོས་པ་དེ་མེད་ན་མེད་ཐབས་ཡོད་ཐབས་མེད་ཟེར་ཡ་དེ་ཁྱབ་པ་ངེས་པའི་གནད་རེད། ཡོད་ནི་གཅིག་ཐ་དད་གང་རུང་དུ་ཡོད་པས་ཁྱབ་པ་རེད། གཉིས་རེད། ཁྱབ་པ་ངེས་པའི་གནད་རེད། ད་ད་ལྟ་ཕུང་པོ་ལྔ་དང་གཅིག་ཏུ་ཨ་འདུག་མི་འདུག་ཟེར་ཏེ་གཅིག་ཏུ་མི་འདུག་བསམ་བློ་ཐག་ཆོད་ཡ་དེ་བདེན་པའི་གཅིག་བྲལ་གྱི་གནད་རེད། ད་ཕུང་པོ་ལྔ་དང་གཅིག་ཏུ་མེད་པ་ཐག་ཆོད་སོང་ད། ཁ་ཁ་ཨ་འདུག་ཟེར་འོས་ཡོད་མ་རེད་པ། དེ་མ་གཏོགས་ཐབས་ཡོད་མ་རེད། ད་འོ་ན་པའི་མགོ་ནས་དེའི་བར་དུ་ཤ་ཁྲག་རུས་པ་པགས་པ་དང་བཅས་པ་ཚང་མ་ཕར་བཞག་གཟུགས་ཀྱི་ཕུང་པོ་རེད་ཡ། དེ་ཕར་ཞོག་ད་ད་ག་ནང་བཞིན་བདེ་སྡུག་བཏང་སྙོམས་མྱོང་ཡ་གང་ག་ལ་ཚོར་བའི་ཕུང་པོ་རེད། དེ་ཕར་ཞོག་ཨ་ནི་པའི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ཧ་གོ་ཡག་གི་སེམས་དེ་ནི་པའི་སེམས་དང་མཚུངས་པར་ལྡན་པ་འདུ་ཤེས་དེ་འདི་དེ་རེད་བསམ་པའི་ཤེས་པ་དེ་འདུ་ཤེས་ཀྱི་ཕུང་པོ་ཕར་བཞག་སེམས་དེ་ནི་རྣམ་ཤེས་ཀྱི་ཕུང་པོ་རེད་ཕར་བཞག་ཕུང་པོ་ལྔ་ཕར་བསྲེས་ཚར་སོང་ད་ཁོ་ལྷག་དགོས་བསྟན་རྒྱུ་ཡོད་དགོས་ཡོད་མ་རེད། དེ་གནད་འགག་ཐིག་པོ་ཡག་པོ་བྱས་ན་ཕུང་པོ་ལྔ་ཕར་བཞག་ཚར་སོང་ཁོ་ཡོད་མ་རེད། ད་བརླག་འགྲོ་གི་རེད། ནག་ཐིང་སེ་བརླག་འགྲོ་གི་རེད། So དེ་དུས་after འགྲོ་རྒྱུ་རྟོགས་ཡོང་གི་རེད། དེ་ང་རང་ཚོའི་པའི་ད་དབང་པོ་རྟུལ་པོ། ང་དང་ང་ཞེས་བྱ་བ་གི་པའི་སྟོང་ཉིད་སྒོམ་སྟངས་ཀྱི་པའི་དྲག་ཤོས་ཀྱི་ཤོས་འདི་རེད། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་ཅིག་འདི་ལ་ཁྱབ་པ་ངེས་པའི་གནད་དགག་བྱ་གནད་བཞི་ཚང་བའི་སྒོ་ནས་བརྟག་དཔྱད་བྱེད་ཡ་དེ་པའི་བློ་ལ་འཆར་བདེ་པོ་ཡག་པོ་ཡོད་རེད། ཡང་རང་ངོས་ནས་མ་གྲུབ་སྟེ་ལྟོས་ནས་གྲུབ་པའི་ཕྱིར་ཟེར་བསྒྲུབ་བྱ་དེ་ཟབ་པོ་ཡོད། ད་རིག་པ་ཨུ་ཚུགས་ཡོད་ན། ང་རང་དབང་ཅན་རང་རང་པ་དེ་རིགས་ཀྱི་རྩ་བ་ནས་སྲིད་ཀྱི་མ་རེད། མི་སྲིད་པ་ཡིན་ཏེ་ལྟོས་ནས་གྲུབ་པའི་ཕྱིར། དབང་པོ་ཕུང་པོ་ལ་ལྟོས་པའི་ཕྱིར། ཕུང་པོ་དང་ཕར་ལྟོས་ཚུར་ལྟོས་ཡིན་པའི་ཕྱིར། ཕུང་པོ་མེད་ན་ང་བཏགས་ས་ཡོད་མ་རེད། ང་མེད་ན་ང་ཡི་ཕུང་པོ་ཡོད་མ་རེད། ཕར་ཚུར་ལྟོས་ནས་བཏགས་དགོས་ཡིན་ཙང་མེད་པ་གཅིག་གིས་གཅིག་ལ་ལྟོས་པ་རེད། ལྟོས་པ་ཡིན་ན་རང་དབང་མེད་ཚར་རེད། དཔེར་ན་ཤིང་འདྲ་པོ་གཅིག་གིས་གསུངས་འདུག་ཟེར་ཡ། གཅིག་འདིར་བཙུགས། གཅིག་འདིར་བཙུགས། གཅིག་འདིར་བཙུགས་གསུངས། མགོ་དེ་ཡར་གཏུགས་བཞག་ནས་བསྡད་བསྡད་ཀྱི་རེད་འདི། གསུངས་ཡོད་ས་གཅིག་ལེན་བཞག་ནས་གཉིས་པོ་དེ་རེད་ཡོང་གི་རེད། དེ་ཙང་གཉིས་པོ་དེ་འདི་ལ་བརྟེན་བསྡད་པ་རེད། So the two are dependent on the one. ད་ཕ་གི་ལེན་ན་ཡང་ཁོ་རེད་འགྲོ་གི་རེད། ཕར་ཡང་བརྟེན་བསྡད་པ་རེད། ཚུར་ཡང་བརྟེན་པ་རེད། བྱས་ཙང་ཁོང་ཚོ་གསུམ་ལ་རང་དབང་ཡོད་མ་རེད། གཅིག་ཕར་བརྟེན་ཚུར་བརྟེན་རེད། དེ་ག་ནང་བཞིན་ཕུང་པོ་མེད་ན་ང་ཡོད་མ་རེད། ང་མེད་ན་ཕུང་པོ་ཡོད་མ་རེད། So གཅིག་ལ་ལྟོས་ནས་གཅིག་བཏགས། གཅིག་ལ་ལྟོས་ནས་གཅིག་གྲུབ་པ་ཡིན་ཙང་ལྟོས་དགོས་པ་ཡིན་ཙང་རང་དབང་མེད་པ་ཐག་ཆོད། དེ་ནི་རང་ངོས་ནས་མེད་བསྡད་པ་རེད། དཔེར་ན་ང་ཚོ་འདིར་བསྡད་ཆུ་ཁ་དེ་བསྡད་ན། འདི་ཚུར་རི་རེད་ས་ཆ་འདི། ཕ་གི་ཆུ་ཕར་རི་རེད། ད་ཟམ་པའི་སྒང་ལ་ཕར་ཕྱིན་ཕ་གི་ལངས་སོང་ད་ཕ་གི་སླེབས་སོང་ན་ཡང་ཕ་གི་ཚུར་རི་རེད། འདི་ཕར་རི་རེད་ཚར་རི་རེད། ཕར་ཚུར་གཉིས་པོ་དེ་བརྟེན་ནས་བློས་བཏགས་པ་ཙམ་རེད་མ་གཏོགས་ཡུལ་རང་ངོས་ནས་གྲུབ་པ་ཡིན་ན་ཕ་ནས་ཚུར་བལྟས་ནས་འདི་ཚུར་ཡིན་དགོས་ཀྱི་རེད། འདིར་སླེབས་ནས་འདི་ཚུར་ཡིན་དགོས་རེད། ག་པར་ཕྱིན་ནས་ཚུར་ཡིན་དགོས་ཀྱི་རེད། དེ་ག་ནང་བཞིན་དངོས་པོ་ཆེ་ཆུང་གཟུགས་པོ་ཆེ་ཆུང་ཡོ་བྱད་ཆེ་ཆུང་རྡོ་ཡིན་ནའི་ཆེ་ཆུང་སྣ་ཚོགས་ཅིག་ཡོད་རེད། ཆེ་བ་དང་ཆུང་བའི་ཐ་སྙད་དེ་ལྟོས་ནས་གྲུབ་པ་རེད། ཆེན་པོ་གཅིག་ལ་ལྟོས་ནས་གཅིག་པོ་དེ་ལ་ཆུང་ཆུང་བྱེད་པ་རེད། ཁོ་ལས་ཆུང་བ་ཅིག་སླེབས་སོང་ནས་དེ་ཡང་ཁོ་ཆེན་པོ་རེད་གི་རེད། དེ་འདྲའི་ཕྱིར་ཐ་སྙད་དུ་བཏགས་པའི་ཚུལ་དེ་ཡག་པོ་ཅིག་ཤེས་ན་ཆོས་ཐམས་ཅད་སྒོ་ལ་ཁ་སྤོས་བྱས་ཨ་ནི་རང་བཞིན་མེད་པ་ལ་ངེས་པ་ཡག་པོ་འདྲེན་གི་ཡོད་རེད། སྟོང་ཉིད་ཐོག་མར་སྒོམ་དུས་དེ་འདྲ་ཡིན་པ་རེད། ད་ཡིན་ནའི་སྟོང་པ་ཉིད་རྟོགས་ཡག་དེ་ལ་བསགས་སྦྱོང་ཡག་པོ་བྱས། བླ་མའི་ལྷ་བླ་མའི་བྱིན་རླབས་བླ་མ་ཡི་དམ་གྱི་བྱིན་རླབས་ཞུགས་པ་ཅིག་དགོས་ཀྱི་ཡོད་རེད། ལྷ་བླ་མ་དབྱེར་མེད་དུ་གྱུར་ནས་གསོལ་བ་བཏབ་པ་རྒྱུན་རིང་ལ་ཤུགས་དྲག་པ། ཡུན་རིང་པོ་ཤུགས་ཆེན་པོ་བྱས་གསོལ་བ་བཏབ་དགོས་ཡོད་གཅིག་བྱས། ཁ་སང་བཤད་ཚར་ཡིན་པ། བསགས་སྦྱོང་གི་གནད་སྨིན་པ་དང་གཉིས་བྱས། ཨ་ནི་དམིགས་རྣམ་སྐྱོང་བ་ཟེར་དཔེ་ཆ་ལ་ཡག་པོ་ལྟ། དོན་དག་ག་རེ་ཡིན་མིན་དེ་བསམ་བློ་དང་དགོངས་པ་དེ་གསུམ་བྱས། གསུམ་འབྲེལ་དུ་བྱས་ན་ཨ་ནི་ལོ་བརྒྱ་མི་སྐྱེ་བསམ་པ་ཡང་ནམ་ཞིག་ལ་ལྟར་དེ་སྐྱེ་ཟེར་ཁ་སང་ཞུས་ཚར་དེ་འདྲ་རེད། ད་དེ་རིང་འདིར་སླེབས་དུས་དེ་འདྲའི་བསམ་བློ་གཏོང་ལོང་ཡོད་མ་རེད། དཔེར་ན་ང་རང་ཚོ་གཅིག་ཕར་འགྲོ་སྒོ་ཕར་ཅིག་ཐོན་སོང་ད་སྒོ་འགྲམ་མི་ཁ་ཤས་ཅིག་འདུག་ན། ངོ་ཤེས་བསྡད་པ་ཤ་སྟག་ཡིན་ན་ཡ། ཁོ་འདི་རེད་འདི་འདི་རེད་འདི་འདི་རེད་ལམ་སང་ངོ་ཤེས་ཀྱི་དང་དེ་ག་ནང་བཞིན་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་ཟེར་དུས་ལམ་སང་སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་འདི་རེད། ང་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་འདི་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དང་ཡུལ་གྱི་གནས་ལུགས་མི་མཐུན་པ་མེད་པ་མཐུན་པ་ཡང་འདི་རེད། ལམ་སང་ལམ་སང་ཤེས་ཀྱི་རེད་བ། དེ་ག་ནང་བཞིན་པའི་སྟོང་ཉིད་དེ་ཁ་ཁ་སྒོམ་བཞག་དགོས་རེད། སྒོམ་ན་ད་ལྟ་འདི་ག་ཏོ་ལབ་པ་ད་ག་ཤེས་འདོད་ཀྱི་རེད། ད་ ད་ཤྲཱི་ཧེ་རུ་ཀ་ཟེར་ཡག་དེ་གི་ཡི་གེ་བཞི་པོ་དེ་སྡོམ་འབྱུང་ལས་གསུང་ཡག་གི་འདི་རེད་བ། ད་ལྟ་ཚིགས་བཅད་བཞི་གི་དོན་དག་དེ་བྱས་ནས། ཤྲཱི་གི་དོན་དག་དེ་དེ་འདྲ་ཡིན། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་ཡིན་ས། རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད། རུ་གི་དོན་དག་དེ་གང་ཟག་གི་བདག་མེད་པ་དེ་ཡིན་བསམ་པ་བྱས། ད་ཆོས་དང་གང་ཟག་རང་བཞིན་བདག་མེད་པ་གཉིས་པོ་དེ། སྟོང་གཞི་ཁ་ཁ་རེད་མ་གཏོགས་བདག་མེད་ལུགས་འདྲ་འདྲ་རེད། དེ་འདྲ་གི་བདག་མེད་གཉིས་པོ་དེ་དང་། ཨ་ནི། ཀ་ནི་དེ་ཁོ་ན་ཉིད་ཡུལ་ཅན་གཉིས་མི་མཐུན་པ་སོ་སོ་གཉིས་སུ་མི་འདོད་པ་ཟེར་དུས་བདག་མེད་རྟོགས་པའི་ཡུལ་ཅན་བདེ་བ་ཅན་ཡུལ་ཅན་གྱི་རྟོགས་ལུགས་དང་ཡུལ་ཁོ་རང་གི་སྡོད་ལུགས་གཉིས་པོ་དེ་མཐུན་པོ་ཡོད་རེད། ཡུལ་ཁོ་རང་གི་སྡོད་ལུགས་དེ་མིན་པ་ཅིག་བདག་མེད་རྟོགས་མཁན་གྱི་ཁ་ཁ་ཅིག་རྟོགས་རྒྱུ་ཡོད་མ་རེད། རྟོགས་མཁན་གྱི་རྟོགས་ཡག་དང་མ་འདྲ་ཅིག་ཁོ་རང་སྡོད་སྟངས་ཁ་ཁ་ཅིག་ཡོད་མ་རེད། ཁོ་རང་ཕ་གི་གནས་ལུགས་ག་འདྲ་ཡིན་པ་དེ་ག་ནང་བཞིན་སེམས་དེ་གིས་རྟོགས་ཀྱི་ཡོད་རེད། ཡུལ་ཅན་བདེ་བ་ཆེན་པོས་རྟོགས་ཀྱི་ཡོད་རེད། བྱས་ཙང་ཡུལ་གྱི་གནས་ཚུལ་དང་ཡུལ་ཅན་གྱི་རྟོགས་ལུགས་གཉིས་པོ་མཐུན་བསྡད་ཡོད་རེད། ཁོ་གཉིས་མཐུན་པོ་བྱས། མཐུན་པ་ལས་ལྷག་ཟིག་གི་ཡུལ་ཅན་བདེ་བ་ཆེན་པོ་དང་ཡུལ་སྟོང་པ་ཉིད་གཉིས་ཆུ་ལ་ཆུ་བཞག་པ་བཞིན་དབྱེར་མེད་པ་དེ་བདེ་སྟོང་དབྱེར་མེད་ཅེས་པ་དེ་ཤྲཱི་གི་དོན་རེད་ད། གཅིག་ནི་ཀ་གི་དོན་རེད། གཅིག་ནི་ཤྲཱི་གི་དོན་རེད། ད་ཀ་གི་དོན་དེ་ལ་ཆོས་ཀྱི་ཡུལ་གྱི་གནས་ལུགས་དང་སེམས་ཀྱི་རྟོགས་ལུགས་གཉིས་པོ་བདེ་བ་ཆེན་པོའི་རྟོགས་ལུགས་གཉིས་མི་མཐུན་པ་མེད་པ་དེ་བྱས། ད་ཤྲཱི་གི་དོན་ལ་མི་མཐུན་པ་མེད་ལས་ལྷག་ཅིག་གི་མཐུན་པ་ལས་ལྷག་ཅིག་གི་ངོ་བོ་དབྱེར་མེད་པ། སྟོང་པ་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་དབྱེར་མེད་པས་ཆུ་ལ་ཆུ་བཞག་པ་ལྟ་བུ་དབྱེར་མེད་དུ་སོང་བ་དེ་རེད། ད་དེ་བདེ་སྟོང་དབྱེར་མེད་ཀྱི་དོན་དེ་རེད། འོ་དེ་བསམ་བློ་གཏོང་བ་རེད། ད་ཡི་གེ་བཞི་གི་དོན་དག་སྟོང་ཉིད་བསྒོམ་པ་རེད་ད། ད་ག་བ་འགྲོ་ནས་ད་ག་རེ་ཤྲཱི་ཤྲཱི་ཤྲཱི་ཟེར་ཡག་གི་པའི་དོན་དག་དེ། སཾྲྀ་ཏ་ཡི་ཤྲཱི་ཟེར་ཡག་དེ་དཔལ་ཟེར་ཡག་དེ་རེད། དཔལ་གྱི་དོན་དག་དེ་ག་རེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་ཟེར་གི་རེད། དཔལ་ལྡན་རྡོ་རྗེ་སེམས་དཔའ་དཔལ་ལྡན་ཟེར་ཡག་དཔལ་ལྡན་གང་ཡིན་པ་དཔལ་ལྡན་དཔལ་ལྡན་ཟེར་ཡག་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རང་གི་ངོ་བོར་ལྡན་པ་ཡིན་པས་དཔལ་ལྡན་ཟེར་ནས་ད་གསང་སྔགས་སྐབས་སུ་དེ་འགྲོ་དགོས་རེད། བྱས་ཙང་རྩ་བ་དེ་འདི་ནས་གོ་ཡོང་གི་རེད་ད། ད་འདི་འདོན་པ་འདོན་དུས་དཔལ་ལྡན་གྱི་དོན་དག་ཟེར་བྱ་གོ་དགོས་མ་རེད། འདི་ནས་དེ་སྒོམ་དགོས་རེད་ད། སྟོང་ཉིད་སྒོམ་གྱི་ཡོད་རེད། ད་འདི་འདོན་པ་འདོན་དུས། དོན་དུ་དེ་མ་དཀྱིལ་འཁོར་གྱི་སྒོམ་རྒྱུ་ནས་མཚོན་པའི་འོག་ཏུ་ཡོང་རྒྱུ་གང་ག་ལོག་གི་བྱེད་པ་པོ་ཡི་རྩ་བ་དེ་སེམས་རེད། སེམས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་པས་དེ་ཡིས་མཚོན་ནས་ཆོས་བདག་མེད་པ། ཨ་ནི་གང་ཟག་གི་བདག་འཛིན་གྱིས་བཀོད་པའི་བདག་དེ་ཡང་མེད་པ་ཡིན་ཙང་གང་ཟག་གི་བདག་མེད་པ། དེ་ལྟར་ན་ཆོས་དང་གང་ཟག་གི་བདག་མེད་པ་གཉིས་པོ་དེ་གི་གནས་ལུགས་དང་། ཨ་ནི་ཡུལ་ཅན་བདེ་བ་ཆེན་པོས་རྟོགས་པའི་འཛིན་ལུགས་གཉིས་གཅིག་པ་ཡིན་པ། དེ་ཡིན་ཙང་ཡུལ་ཅན་བདེ་བ་ཆེན་པོ་གང་ཟག་གི་བདག་མེད་པ་མེད་སྟོང་ཉིད་དང་ངོ་བོ་དབྱེར་མེད་དུ་སོང་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེར་རང་གི་རྒྱུད་རང་གི་བདེ་བ་ཆེན་པོ་དེ་ལ་སྟོང་པ་ཉིད་དང་དབྱེར་མེད་དུ་གྱུར་སོང་བསམ་པ་བྱས། ད་སྟོང་ཉིད་སྒོམ། བདེ་སྟོང་དབྱེར་མེད་དུ་སྒོམ། So ད་དེ་ཅི་པར་བ། བསྐྱར་བཤད་རེད་ཅེས་རེད་བ། དེ་རེད། བསྐྱར་བཤད་རེད། འདོན་པའི་གོ་དུས་རེད། སྟོང་ཉིད་སྒོམ་རྒྱུ་རེད་ད། ད་སྒོམ་རྒྱག་སྟངས་ཤེས་པ་འདུག་ག། སྒོམ་རྒྱག་དགའ་པོ་རེད་པ་ཁོང་ཚོ། ད་ཨོཾ་སུ་བྷ་ཥི་ཏ་སརྦ་དྷརྨ་སུ་བྷ་ཥི་ཏ་ཟེར་གཅིག་པ་རེད། ཛྙཱ་ན་ཤྭ་ན་དང་ཛྙཱ་ན་བཛྲ་སུ་བྷ་ཨི་མ་ཀོ་ཟེར་ཡ་དང་གཅིག་པ་རེད། རང་གི་སེམས་ཀྱིས་མཚོན་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན། རང་གི་ཕུང་པོས་མཚོན་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན། དེ་ལ་བཏགས་པའི་ང་ཡང་པའི་ང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། གང་ཟག་ཚང་མ་རང་བཞིན་གྱིས་གྲུབ་པའི། མདོར་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ། སྟོང་ཉིད་དེ་བསམ་བློ་གཏོང་། དེ་སྟོང་ཉིད་རྟོགས་པའི་བློ་དེ་ཡང་རང་ཧེ་རུ་ཀ་གསལ་བསྡད་པ་ཡིན་ཙང་། ལུས་ཧེ་རུ་ཀ་གསལ་ཚར་ནས་མེད་པ་སེམས་ཧེ་རུ་ཀ་ཡི་ཐུགས་ལ་གསལ་དགོས་ཧ་ཅང་ཅང་། ཧེ་རུ་ཀ་ཐུགས་རང་བཞིན་ཐུགས་བདེ་བ་ཆེན་པོའི་ཡུལ་དེ་ལ་དམིགས་པ་ཡིན་ཙང་། ཐུགས་བདེ་བ་ཆེན་པོ་དང་ཡུལ་སྟོང་པ་ཉིད་དེ་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་པ་བྱས། མདོར་བསྡུས་ན་དེས་འགྲིག་པ་རེད། དོན་དག་བྱེད་ཀྱི་ཡིན་ན། ཤེས། འདི་རེད་བ། ཧེ་གི་ཆོས་ཀྱི་བདག་མེད། རུས་གང་ཟག་གི་བདག་མེད་དེ། གང་ཟག་གི་བདག་མེད་གཉིས་པོ་དེ། ཀ་གི་ཡུལ་དང་ཡུལ་ཅན་གཉིས་ཁོ་གཉིས་པའི་འཛིན་སྟངས་དང་གནས་སྟངས་གཉིས་པོ་དེ་མི་མཐུན་པ་མེད་པ། ཡུལ་ཅན་གྱི་འཛིན་ལུགས། ཡུལ་གྱི་གནས་ལུགས་གཉིས་པོ་དེ་ཆེས་མཐུན་ཏེ་ཡོད་པ་དེ་བཤད། མཐུན་པ་ཙམ་དུ་མ་ཟད་ཡུལ་ཅན་བདེ་བ་ཆེན་པོ་དང་ཡུལ་གཉིས་ཡུལ་སྟོང་པ་ཉིད་ནི་ངོ་བོ་གཅིག་ཡིན་པ་དེ་ཤྲཱི་གི་དོན་བྱས་ཙང་ཡི་གེ་བཞི་གི་དོན་དེ་གཅིག་ལས་གཅིག་ཟབ་རེད། གཅིག་ལས་གཅིག་ཟབ་རེད་གཏོང་གི་ཡོད་རེད། So ད་སྟོང་སྦྱང་གི་སྐབས་ལ་བསམ་བློ་གཏོང་ཡ་དེ་རང་རེད། ད་སྐད་ཆ་མ་གསལ་བྱས་སོང་ང་ཟེར་རོགས་གྱིས། ད་འདོན་པ་འདོན་དུས་དྲན་འཛིན་པ་རྒྱུག་མ་ཟིན་པ་བྱས་མིའི་སྔས་ལ་འདོན་འགྲོ་ས་རེད། ད་བསྡུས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 ་བྱེད་ཀྱི་ཡིན་ན། ཆོས་དང་གང་ཟག་གཉིས་པོ་དེ་སྟོང་གཞི་རེད་བ། ཆོས་དང་གང་ཟག་གིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་བསམ་པ་བྱས། རང་གི་སེམས་བདེ་བ་ཆེན་པོ་བྱས། སྟོང་པ་ཉིད་དང་བདེ་བ་ཆེན་པོ་དབྱེར་མེད་དུ་གྱུར་སོང་བསམ་པ་བྱས་ནས། འོ་ད་དེ་ཧེ་རུ་ཀའི་ཐུགས། ཡིད་དག་པ་བྱས་པ་དེ་རེད། And སྟོང་ཉིད་བསྒོམ་པ་རེད། དོན་དུ་ཡང་གཉིས། ད་སྟོང་པའི་ངང་ལས་ཟེར། སྟོང་པའི་ངང་ལས་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་འཛིན་པ་ཡུམ་དང་བཅས་པ་སྐུ་བཞི་ལམ་གྱིས་གྱུར་སོང་བསམ་པ་བྱས། ཡུམ་རྡོ་རྗེ་ཕག་མོ་སྐུ་མདོག་དམར་པོ། རང་སྐུ་མདོག་སྔོན་པོ། ཞལ་གཅིག་ཕྱག་གཉིས། རྡོར་དྲིལ་འཛིན་པའི་ཕན་སེམས་ཆེད་དུ་སྐུ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས་སྟོང་པའི་ངང་ནས། དེའི་སྒང་ལ་སེམས་ཅན་ཐམས་ཅད་ཀྱིས་སྟོང་ཉིད་མ་རྟོགས་པའི་རྐྱེན་གྱིས་འཁོར་བ་ནང་འཁྱམས་བསྡད་པ་རེད། སྙིང་རེ་རྗེ། ད་ངས་པའི་སེམས་ཅན་རྣམས་སྟོང་ཉིད་རྟོགས་པ་བྱས་ནས་འཁོར་བ་ལས་སྒྲོལ་དགོས་ཀྱི་རེད་བསམ་པའི་སྙིང་རྗེ་ཡག་པོ་ཅིག་བསྒོམས་ནས། སྙིང་རྗེ་དེའི་ངང་ནས་ཤྲཱི་ཧེ་རུ་ཀ་ཨོཾ་ཧཱུྃ་ཚར་གསུམ་ལབ་ནས་སྐུ་ལ་ང་རྒྱལ་བཟུང་བ་རེད། ཤྲཱི་ཧེ་རུ་ཀ་དངོས་ཡིན་བསམ་པའི་ང་རྒྱལ་བཟུང་བ་རེད། དེ་ལུས་དག་པར་བྱས་པ། དག་པ་གསུམ་ག་ནི་ལུས་དག་པར་བྱས་པ་རེད། ད་རང་ཧེ་རུ་ཀ་གསལ་བའི་ལྟེ་བའི་ཕྱོགས་སུ་སྔགས་ཕྲེང་འོད་ཟེར་དང་བཅས་པ། ཕྱི་ནང་རིམ་པ་གསུམ། ཕྱི་ལོགས་དེ་ལ་སྔགས་ཕྲེང་དཀར་པོ། དེ་ནང་ལོགས་ལ་སྔགས་ཕྲེང་དམར་པོ། དེ་དཀྱིལ་ལ་སྔགས་ཕྲེང་སྔོན་པོ། དབྱངས་གསལ་གྱི་སྔགས་ཕྲེང་རེད། འོ་དེ་བྱས་ནས་སྐད་ཅིག་གིས་སྔགས་ཕྲེང་གསལ་བཏབ་ནས་ཨ་ནི་སྔགས་ཕྲེང་ཁ་ནས་ལབ་དགོས་རེད། ཨོཾ་ཨ་ཨི་ཨུ་རི་རི་ལི་ལི་ཡི་ཝ་ཨང་ཨ་ཀ་ཁ་ག་གྷ་ང་ཙ་ཚ་ཛ་ན་ཉ་ཊ་ཊ་ཏ་ཐ་ད་ན་པ་ཕ་ཡ་ར་ལ་བ་ཤ་ཁ་ས་ཁྱ་ཧཱུྃ་ཧཱུྃ་ཕཊ་ཟེར། མགོ་ཨོཾ་དང་མཐའ་ལ་ཧཱུྃ་ཧཱུྃ་ཕཊ་ཡོད་མ་གཏོགས་དབྱངས་16་གསལ་བྱེད་40་དེ་རེད། So at that point, གསལ་བྱེད་32། འོ་དེ་འདོན་པ་དང་འདྲ་འདྲ་ལ་ཡང་དང་པོ་འདོན་པའི་སྐབས་དུས་སྔགས་ཕྲེང་དེ་ལས་འཁོར་ལོ། སྐུ་ཡི་འཁོར་ལོའི་ལྷ་བྱས་ནས་འགྲིག་གི་རེད། ད་ལྷ་སྐུ་མདོག་དཀར་པོ་པའི་ཁ་བ་བབས་པ་ནང་བཞིན་སྣ་ཁུང་གཡས་པ་འཐོན་དཀར་ཕྱུར་བྱས་ནས་ཕར་སེམས་ཅན་ཐམས་ཅད་ཀྱི་ལ་གནོད་པའི་གདོན་བགེགས་སྦྱངས་ཡར་ཞུགས། སྔགས་ཕྲེང་དཀར་པོ་དེ་ལ་ཐིམ། ཡང་ཨ་ཨི་ཨུ་གཅིག་འདོན་ཡོང་དུས་ལྷ་སྐུ་མདོག་དམར་པོ་སྣ་ཁུང་གཡས་པ་ནས་ཐོན། ཡང་སེམས་ཅན་གྱི་གདོན་བགེགས་རྣམས་བསྐྲད། སྣ་ཁུང་གཡོན་པ་ནས་ཞུགས། ཡང་གསུམ་པ་དེ་འདོན་པའི་སྐབས་དུས་སྔགས་ཕྲེང་སྔོན་པོ་དེ་ལ་ཐུགས་ཀྱི་འཁོར་ལོའི་ལྷ་བྱས། ད་ལྷ་སྐུ་མདོག་སྔོན་པོ་སྤྲུལ། སེམས་ཅན་རྣམས་ལ་གནོད་པར་བྱེད་པའི་གདོན་བགེགས་ཚང་མ་བསྐྲད་ནས་ཚུར་སྔགས་ཕྲེང་ལ་ཐིམ་སོང་བསམ་པ་བྱས། ད་སྔགས་ཕྲེང་ཁ་དེ་འདོན། སྣ་བུག་གཡས་པ་ནས་སྔགས་ཕྲེང་འོད་ཟེར་མ་ལྷ་འོད་ཟེར་བཅས་པ་ཕར་སྤྲོས་པའི་སྐབས་དུས་སེམས་ཅན་ཐམས་ཅད་ཀྱི་གདོན་བགེགས་བསྐྲད། གདོན་བགེགས་བསྐྲད་པ་དང་འདྲ་འདྲ་ལ་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་ཡར་བཀོད། ད་ག་ནང་བཞིན་སྣོད་བཅུད་ཐམས་ཅད་པའི། ཐ་ན་པའི་འདི་རེད་བ། སྣོད་བཅུད་ཐམས་ཅད་ཀྱི་འཁོར་ལོ་སྡོམ་པའི་རང་བཞིན་དུ་གྱུར། སླར་ཚུར་འདུས་ནས་སྣ་ཁུང་གཡོན་པ་ནས་ཐིམ་ནས་རང་ལ་ཞུགས་པས་ནི། བྱིན་གྱིས་བརླབས་པའི་དམིགས་པ་བྱས། སྣོད་ཀྱི་ཉེས་སྐྱོན་ཐམས་ཅད་སྦྱངས་ནས་ས་དང་རྡོ་དང་རི་དང་བྲག་དང་ཤིང་དང་ནགས་ཚལ་ཚང་མ་གིས་ཨ་ལི་ཀ་ལི་སྒྲ་རང་རང་འུར་སྒྲོག་པའི་དམིགས་པ་བྱེད་དགོས་རེད། ད་དེ་དག་པ་གསུམ་གྱི་རྣལ་འབྱོར་དེ་རེད། བདག་བསྐྱེད་བསྡུས་པ་རེད། བདེ་མཆོག་ལ་མ་གཏོགས་གཞན་པ་ལ་ཡོད་མ་རེད། ད་དེ་ཐོག་ལ་རིན་ཆེན་རྣམ་བཞིའི་སྔགས་འདོན་ན། བདག་བསྐྱེད་གོ་ཆོད་འགྲོ་རེད། གོ་ཆོད་པ་རེད། དེ་གོ་ཆོད་པ་རེད། དེ་ཡིན་ནའི། ང་རང་ཚོ་བསམ་བློ་གཏོང་རྒྱུ་མེད་པའི་ཐོག་ལ་འདོན་པ་ཁོ་ཡས་གང་ལས་སླ་སླ་གང་བསྡུས་བསྡུས་ཅིག་བྱས། བདག་བསྐྱེད་བགྱིས་པའི་ཚིག་དེ་ཚོ་རྗེ་རིན་པོ་ཆེ་གིས་གསུངས། རྒྱུད་སྡེ་ཡི་དགོངས་པ་རྨ་མེད་པ་ཁོ་ར་སོར་བཞག་ཡོད་རེད། མི་དགོངས་དགོངས་མ་དགོངས་མ་ཤེས་ནའི། དད་པ་ཡག་པོ་བླ་མ་དང་ཡི་དམ་དབྱེར་མེད་ཀྱི་དད་པ་བྱས་ནས་འདོན་པ་རྒྱས་པ་བཏོན་ཐུབ་ནས་བྱིན་རླབས་འཇུག་སྟངས་དེ་གཞན་དང་མི་འདྲ་བ་ཞིག་ཡོད་རེད། ཨ་ནི་བསྐྱེད་རིམ་སྒོམ་མཁན་ཚོ་ཡིན་ནའི་བདག་བསྐྱེད་རྒྱས་པ་ངེས་པར་དུ་བཏོན་དགོས་གསུངས་པ་རེད། དེ་དགོས་ཡ་དེ་ས་དེ་ནས་མར་ད་དུས་ཚོགས་བསགས་ཚར་ནས་ལམ་ཁྱེར་གསུངས་ནས་མཚོན་པའི་རིམ་པས་བཞིན་དུ་མར་བསྐྱེད་བཞག་པ་དེ་ཚོ་ད་དུས་སྒོམ་དུས་ཙམ་ན་གང་ག་ལོ་ཡང་སྒོམ་དགོས་ཡིན་ཙང་བདག་བསྐྱེད་རྒྱས་པ་རང་གི་ཐོག་ནས་སྒོམ་དགོས་རེད། བསྐྱེད་རིམ་བཏོན་ན་བསྐྱེད་རིམ་སྒོམ་ན། ད་རང་ལྷ་ལ་ཡ་བསྐྱེད་ནས་པའི་བདག་བསྐྱེད་གོ་ཆོད་པ་བྱས་ནས་བསོད་ནམས་བསགས་ཡ་ཡིན་ན་དག་པ་གསུམ་གྱི་རྣལ་འབྱོར་གྱིས་འགྲིག་གི་ཡོད་རེད། ཆོ་ག་གསུམ་གྱི་སྒོ་ནས་བསྐྱེད། ཆོ་ག་གསུམ་འདྲ་པོ་རེད་ད། དག་པ་གསུམ་གྱི་སྒོ་ནས། ལུས་དག་པ་ངག་དག་པ་ཡིད་དག་པ་གསུམ་གྱི་སྒོ་ནས། ལྷ་ལ་བསྐྱེད་པ་ཡིན་ཙང་དེ་སྒང་ལ་རིན་ཆེན་རྣམ་བཞིའི་སྔགས་འདོན་ན་ཕན་པ་ཆེན་པོ་ཞེ་དྲག་ཡོད་རེད། ད་ཨ་ལས་དག་པ་གསུམ་དེ་འདྲའི་འགྲིག་རིན་ཆེན་རྣམ་བཞིའི་སྔགས་ནི་རྒྱུ་མ་ལས་འོང་རེད། དེར་བཤད་མི་དགོས་བྱས། ས་སྟེང་ནང་ནས་རིན་ཆེན་བཞི། ཕྲེང་བའི་སྔགས་ནི་དམ་པ་ཡིན། རིན་ཆེན་རྣམ་བཞིའི་སྔགས་ལ་ཡབ་ཡུམ་གཉིས་ཀྱི་རྩ་སྔགས་གཉིས། སྙིང་པོ་གཉིས། ཉེ་སྙིང་གཉིས། གོ་ཆ་དང་བཞི་རེད། ད་ཅི་བྱེད་བྱིན་གྱིས་བརླབས་པའི་ལྷ་འདོན་ཐུབ་ན་ཡག་པོ་ཡོད་ཡིན་མི་འདྲ་འདུག་འདོན་ཆོག་གི་ཡོད་རེད། ཅི་བྱེད་བྱིན་རླབས་ལྷ་17་ཡོད་རེད། དེ་འདོན་གི་ཡིན་ན་ལཱུ་ཡི་པའི་བདག་བསྐྱེད་ཚུར་ལེན་དགོས་རེད། རང་གི་དཔྲལ་བའི་དབུས་སུ་འབྲུབ་ཁུང་དཀར་པོ་ཡོངས་སུ་གྱུར་པ་ལས་རྣམ་སྣང་དཀར་པོ་གཡས་འཁོར་ལོ་ཕྱག་བཞི་གཡོན་རུས་པ་དང་བཅས་པའི་དྲིལ་བུ་ཐུགས་ཀར་འཛིན་པ་ཟེར་ཡག་འདྲ་པོ་ཅིག་གི་ལྷ་17་འདོན་རྒྱུ་ཡོད་རེད། དེ་འདོན་གི་ཡིན་ན། ཅི་བྱེད་12། ཨ་ནི། ཁམས་བཞི། རེད་པ། ས་ཆུ་མེ་རླུང་བཅས་ནི་བཞི་བཅས། 16་བཅས། ཨ་ནི་གཙོ་བོ་བཅས་པའི་བྱིན་རླབས་བྱས་ཡ་ལྷ་17་ཡོད་ཡིན་ཙང་ཅི་བྱེད་བྱིན་གྱིས་བརླབས་ནི་བས། དེ་གཅིག་གིས་ནི་མིག་གིས་གཟུགས་ལ་ལྟ་བ་ཚུན་ཆད་ལས་པའི་བསོད་ནམས་གསོག་ཡ། རྣ་བས་སྒྲ་ཐོས་པ་ཡང་བསོད་ནམས་ཀྱི་རྐྱེན་ལ་འགྲོ་ཡ་འགྲོ་ཕན་ཡོན་ཆེན་པོ་ཞིག་གསུང་གི་ཡོད་རེད། ད་ཡིན་ན་ཨ་ལི་བདག་བསྐྱེད་རྒྱས་པ་འདོན་མ་ཐུབ་པ་ཅི་བྱེད་17་གྱི་ལྷ་ཕ་ཚེ་ཚེ་གཡུག་ཤོག་གནས་དགོས་ཆེད་ལ། ད་གཉིས་པ་མཐུན་རྐྱེན་བསྟེན་པའི་ཚོགས་བསགས་པ་ཟེར་ཡ་དེ་རེད་ཡ། ད་ས་བཅད་གཉིས་པ་མཐུན་རྐྱེན་བསྟེན་པའི་ཚོགས་བསགས། ཚོགས་བསགས་པ་ལ་བསོད་ནམས་ཀྱི་ཚོགས་བསགས་པ་གཅིག་བྱས། ཡེ་ཤེས་ཀྱི་ཚོགས་བསགས་པ་འཆི་བ་ཆོས་སྐུའི་ལམ་ཁྱེར་དང་གཉིས་བྱས། བར་དོ་ལོངས་སྐུ་ལམ་ཁྱེར་བསྒོམ་པ་བྱས་གསུམ་བྱས། འོ་ད་དེ་རེད། དང་པོ་ཚོགས་བསགས་པ། ཡེ་ཤེས་ཀྱི་བསོད་ནམས་ཀྱི་ཚོགས་བསགས་པ་ལ་བསོད་ནམས་རྒྱ་ཆེན་པོ་ཡག་པོ་ཅིག་བསགས་ན། ཚོགས་གཉིས་མ་བསགས་པར་སངས་རྒྱས་ཡོང་གི་མ་རེད་བ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཕར་ཕྱིན་ཐེག་པའི་སྐབས་སུ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་བ། ད་དུང་ཡང་པའི་ཐབས་དང་ཐ་མ་སླེབས་དུས་གསང་སྔགས་ལ་ཁྱུག་ཙམ་ཅིག་མ་ཞུགས་པ། ཕར་ཕྱིན་ཐེག་པ་རང་ལམ་གྱི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། གསང་སྔགས་བླ་མེད་ཀྱི་ལམ་འདི་ལ་བརྟེན་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ་ཕར་ཚད་བཞག། གྲངས་མེད་གཅིག་གི་ཚོགས་ཡང་བསགས་དགོས་མ་རེད། ཡུན་རིང་ཐུང་བྱས་ན་གྲངས་མེད་གཅིག་ཕར་ལྟར་བཞག། བསྐལ་པ་གཅིག་གི་ཚོགས་ཡང་བསགས་དགོས་མ་རེད། བསྐལ་པ་གཅིག་འགོར་གི་མ་རེད། ཕར་ལྟར་བཞག་ད་བསྐལ་པ་གཅིག་ལས་པའི་ལོ་བརྩི་ཡ་ཡོད་མ་རེད། བསྐལ་པ་གཅིག་ཕར་ལྟར་བཞག་ད་ཨ་ནི་པའི་ལོ་སྟོང་ཕྲག་ཕྱེད་དག་ཡང་འགོར་གི་ཡོད་མ་རེད། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། གསང་སྔགས། ཕར་ཕྱིན་ཐེག་པའི་སྐབས་སུ་དེ་ནི་པའི་སྦྱིན་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་སོགས་ལ་བསྐལ་པ་མང་པོ་བསླབ་སྟེ་དགོས་ཀྱི་ཡོད་རེད། གསང་སྔགས་སྐབས་སུ་ཡུན་རིང་པོ་བསླབ་མི་དགོས་པ་དེ་ལ་ཁྱད་པར་གྱི་ཁྱད་ཆོས་ལྔ་དྲུག་ཅིག་ཡོད་རེད། གསང་སྔགས་དེ་ཐབས་མཁས་པ་རྒྱ་ཆེན་པོས་ཡོངས་སུ་ཟིན་པ་ཅིག་རེད། དཔེ་བྱས་ན་ཨ་ལི་ད་གང་ག་བཤད་ལོང་མི་འདུག་པ། དཔེར་ན། དཔེར་ན་མཆོད་པ་ཅིག་ཕུལ་རེ་ཡིན་ན། ཡོན་ཆབ་ཆུ་རེད་བ། དེ་ཆུ་ཏིང་གང་ཕུལ་གི་ཡིན་ན། ཏིང་གང་ལས་མེད་ན། ཕར་ཕྱིན་ཐེག་པའི་སྐབས་སུ་ཆུ་དེ་ལ་མཆོད་པའི་སྤྲིན་གཟུངས་འདྲ་ཅིག་དག་བཏོན་བྱས་ཕུལ་བ་ཡིན་ན་ནི་ཆུ་ཡན་ལག་བརྒྱད་ལྡན་ཕུལ་བ་ལ་བརྟེན་ནས་འབྲས་བུ་བའི་ད་ག་རྒྱས་སུ་ཡོང་རྒྱུ་ཡོད་ངེས། ཚོགས་རྒྱ་ཆེན་པོ་བསགས་གི་རེད། ཐེག་དམན་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཆབ་ཏིང་གང་ཕུལ་ན། ཧ་ཐུབ་ན་ད་100་200་ཅིག་རེད་ཤས་ཆེ། ཕན་ཡོན་དེ་འདྲའི་ཅིག་གི་འགྱུར་ཡོད་ཤས་ཆེ་ཞེ་དྲག་ཡོད་མ་རེད། ཨོ་ཡ། བྱང་ཆུབ་སེམས་དཔའི་ཏིང་ཡོན་ཆབ་གང་ཕུལ་ན་ནི། ཡང་ཐབས་མཁས་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ཙང་ཡོན་ཆབ་གང་པོ་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ཙང་སེམས་ཅན་གྱི་གྲངས་དང་མཉམ་པའི་གྲངས་ཀ་དེ་ཡོད་རེད། སེམས་ཅན་ལ་གྲངས་ཀ་ཡོད་མ་རེད་དང་ཡ། དུད་འགྲོ་ཡི་དྭགས་དམྱལ་བ་དུད་འགྲོ་ས་འོག་གི་འབུ་སྲིན་ནས་མཚོན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་གྲངས་ཀ་ག་ནས་ཡོང་བ། འོ་དེའི་གྲངས་དང་མཉམ་པའི་ཡོན་ཆབ་ཏིང་རེ་རེ་གི་ཕན་ཡོན་དེ་ཡོད་རེད། ད་གསང་སྔགས་ཐེག་པའི་སྐབས་སུ་ཡིན་ན་ཡོན་ཆབ་ཏིང་གང་ལས་མེད་ནའི། ཁོ་བསང་སྦྱང་བྱིན་གྱིས་བརླབས་ཐ་མལ་པའི་སྣང་ཞེན་རྦད་དེ་སྦྱངས་ནས། བྱིན་གྱིས་བརླབས་པའི་སྐབས་དུས། ཨ་ནི་བདེ་བ་དང་སྟོང་པ། རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་བྱེད་ལས་དབང་པོའི་སྤྱོད་དུ་ཟག་པ་མེད་པའི་བདེ་བ་སྐྱེད་པར་བྱེད་ཅེས་པའི་ཁྱད་ཆོས་གསུམ་ལྡན་དུ་བྱིན་གྱིས་བརླབས་ཕུལ་བ་ཡིན་ཙང་། དེ་ཕར་ཕྱིན་ཐེག་པ་ས་བཅུ་པའི་བྱང་ཆུབ་སེམས་དཔའ་ཚོ་ལ་ཡོད་མ་རེད། འོ་ད་དེ་འདྲ་ཅིག་གི་པའི་ལས་དང་པོ་བ་གིས་བྱེད་རྒྱུ་ཡོད་ངེས་ཅིག། ད་འོ་ན་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ཚོ་གིས་བདེ་སྟོང་གི་རྒྱས་བཏབ་རྒྱུ་མེད་རེད་པས། བདེ་བ་མེད་རེད་པས། སྟོང་པ་མེད་རེད་པས་ཟེར་ན། སྟོང་ཉིད་དུ་རྟོགས་པ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཡོད་རེད། ཉན་རང་ལ་ཡོད་རེད། ཡོད་རེད་དེ་བྱང་ཆུབ་སེམས་དཔའི་མཆོད་པ་ཕུལ་བའི་སྒང་ལ་མཆོད་པའི་འཁོར་གསུམ་རང་བཞིན་གྱིས་མེད་པ། ཕུལ་མཁན་ཕུལ་ས། མཆོད་པ་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཀྱི་རྒྱས་འདེབས་ཡོད་རེད། དེ་རྒྱས་བཏབ་ནས་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། འཁོར་གསུམ་རང་བཞིན་གྱིས་གྲུབ་པ་མཚན་འཛིན་དང་བཅས་པ་ཕུལ་ན་རང་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ། ཕར་ཕྱིན་དྲུག་ཆ་ལ་དེ་ཡོད་རེད། གསུམ་པོ་དག་ལ་ཕྱག་བྱས་མཆོད་པས་ནི། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ། དབུ་མ་ནང་ལ་ཡོང་བ་དེ་གང་ག་ལ་དེ་ཡོད་རེད། དེ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡོད་རེད། མཆོད་པ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་དེ་ཡོད་མེད་བྱང་ཆུབ་སེམས་དཔའ་ཚོགས་ལམ་ནས་བྱས་ས་པའི་ས་བཅུ་པ་བར་དུ་ཡོད་རེད། འཕགས་ལམ་ཐོབ་སོང་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། ཡོད་རེད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཙམ་རེད། ཁོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་མ་གཏོགས་ཁོ་སྟོང་སྦྱང་བྱས་ན་ཐ་མལ་པའི་སྣང་ཞེན་སེལ་ཐུབ་ཡོད་མ་རེད། ཐ་མལ་པ་ཁོ་རང་རེད། ད་འོ་ན་སྟོང་ཉིད་རྟོགས་པའི་ཤེས་རབ་ནི་ཡོད་རེད། ད་འོ་ན་བདེ་བ་ཆེན་པོ་མེད་པ་རེད་པས། ཕར་ཕྱིན་ཐེག་པའི་སྐབས་སུ། བདེ་བ་ཡོད་རེད། ཐ་ན་ཕྱི་རོལ་པ་ཡིན་ནའི་ཞི་གནས་སྒྲུབ་དགོས་རེད་དང་མུ་སྟེགས་པ་ཚོ་གིས་ཞི་གནས་སྒྲུབ། ཞི་གནས་ལྷག་ཙམ་བསམ་གཏན་གྱི་དངོས་གཞི་སྒྲུབ་སྲིད་རྩེ་བར་དུ་འགྲོ་རྒྱུ་ཡོད་རེད། ཞི་གནས་ལ་ཧ་ལས་ཡ་ཡོད་མ་རེད། ཞེ་དྲག་གི་ཕན་ཡོན་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ཞེ་དྲག་མེད་ན་ཞི་གནས་ཀྱི་ཐོབ་ཚོར་ཡང་ཡོད་མ་རེད། ཡོད་མ་རེད་དེ་ཞི་གནས་སྒྲུབ་པ་ཙམ་གྱིས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡོང་གི་རེད། ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོད་རེད། ལུས་ཤིན་སྦྱངས་བདེ་བ་ཤིན་སྦྱངས་ཡོད་རེད་དེ་ཏིང་ངེ་འཛིན་གྱི་བདེ་བ་ཙམ་ལས། བདེ་སྟོང་འགྱུར་ཡག་གི་བདེ་བ་ལ་ས་ཕྱོགས་ཡུལ་ཕྱོགས་སླེབས་ཐུབ་ཀྱི་ཡོད་མ་རེད། ཐེག་པ་གསུམ་གྱི་འཕགས་པ་ཚོ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྒོ་དུ་སྟོང་ཉིད་ལ་མཉམ་པར་བཞག་པའི་ཡེ་ཤེས་འཁོར་བཅས་ཀྱི་ཡིད་བདེ་ཡོད་རེད། ཡོད་རེད་དེ་བདེ་སྟོང་འགྱུར་ས་གི་བདེ་བ་ལ་སླེབས་ཐུབ་ཀྱི་ཡོད་མ་རེད། གསང་སྔགས་རྒྱུད་སྡེ་བཞི་ཡི་སྐབས་སུ་འདོད་ཆགས་ལམ་དུ་ཁྱེར་བའི་བདེ་བ་རྒྱུད་སྡེ་བཞི་ཆར་ལ་ཡོད་རེད་དེ། གསང་སྔགས་བྱ་རྒྱུད་དང་སྤྱོད་རྒྱུད་ཚོའི་སྐབས་སུ་སྲོག་རྩོལ་བསྡམས་པའི་བདེ་བ་དེ་གིས་བདེ་སྟོང་འགྱུར་ས་གི་བདེ་བ་དེ་ཕན་ཐོགས་ཀྱི་ཡོད་མ་རེད། བླ་མེད་ཁོ་ན་རེད། ད་བླ་མེད་ཀྱི་དབང་དུ་བྱས་ན་བདེ་བ་དངོས་གནས་དེ་ནི་ལྷན་སྐྱེས་ཀྱི་བདེ་བ་རེད། ད་ནི་ང་རང་ཚོ་ལ་ལྷན་སྐྱེས་བདེ་བ་དངོས་སུ་མེད་ན་ཡང་། ཨ་ནི་རང་ཉིད་སྐད་ཅིག་གིས་ ལྷ་ལ་བཞེངས། ལྷ་ཡོངས་དང་བཅས་པ་ལ་བཞེངས་ནས་ཨ་ནི་ལྷན་སྐྱེས་ཀྱི་བདེ་བ་སྐྱེ་བའི་དམིགས་པ་བྱས། ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་ཉིད་དང་དབྱེར་མེད་དུ་སྦྱར་ནས་ཆུ་ལ་ཆུ་བཞག་པ་དང་རོ་གཅིག་ཏུ་གྱུར་པ་ཅིག་བསམ་བློ་གཏོང་དགོས་རེད་མ་གཏོགས། ཡང་འགའ་ཤས་ཀྱིས་བདེ་བ་སྐྱེ་བདེ་བ་སྐྱེ་འོང་དུས་བདེ་བ་དེ་ལ་འདོད་པའི་འདོད་ཆགས་རིན་པོ་ཆེ་ལ་འགྲོ་གྲབས་བྱེད་དུས་དེ་ནི་སྟོང་ཉིད་སྒོམ། ཁོ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཟིན་པ་དེ་འདྲ་ཡང་མ་ཡིན་གསུངས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཙམ་གྱིས་ཕན་གྱི་མ་རེད། གང་ཡང་གཉེན་པོ་སྦྱོར་བ་ནུས་པ་གང་ཡང་ད་དུས་སུ་རེད། ལུང་དྲངས་ཏེ་ཅག་ཟིན་རུ་ཡོད་ཤོག་སྟོང་པ་ཉིད་དང་བདེ་བ་ཆེན་པོ་གཉིས་སོ་སོར་མེད་པ། ཆུ་ལ་ཆུ་བཞག་པ་ལྟ་བུ་བདེ་སྟོང་དེ་དགོས་པ་དེ་ལྟ་བུ་དེ་སྔགས་བླ་མེད་ཀྱི་ལམ་ཁོ་ན་ལ་ཡོད་རེད། བྱས་ཙང་ང་རང་ཚོས་ཐེབས་ཆག་ཐེབས་ཆག་ཅིག་ལས་མ་འདོན་ནས་རང་གཞན་བདེ་སྟོང་ཟེར་ཁ་བྱས་དུས་འོ་དེ་མོས་པ་བྱས་ནས་བྱེད་ཀྱི་ཡོད་རེད། དེ་ངོ་ཤེས་ཀྱི་ཡོད་རེད། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་ཕུལ་བ་ཡིན་ཙང་ཚོགས་མཆོད་པ་ཅིག་ཕུལ་ནས་ཚོགས་བསགས་སྟངས་དེ་འདྲ་གི་ཡོད་མ་རེད། No. So, མགོ་ནས་མར་ག་རེ་གསུངས་སོང་ད་ངས་ཨ་ནི་འོ་རེད། བླ་མེད་ཀྱི་ལུང་གསུངས་པ་རེད། So he's only said the highest ད་གང་ག་བཤད་དགོས་མ་རེད་ཡོད་ཤོག་བདེ་སྟོང་གི་བླ་མེད་ཀྱི་བདེ་བ་ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་སྦྱར་བའི་ཐབས་དེ་བླ་མེད་ལ་མ་གཏོགས་ཡོད་མ་རེད་གསུངས། ད་རང་གཞན་བདེ་སྟོང་དུ་བསྒོམ། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་དུ་བསྒོམ། ད་བྱེད་ལས་དེ་ལ་ཟག་མེད་ཀྱི་བདེ་བ་སྐྱེད་པའི་ནུས་ལྡན་དུ་བསྒོམས་ནས་ཕུལ་བ་ཡིན་ཙང་ཟག་མེད་ཀྱི་བདེ་བ་སྐྱེད་པའི་ནུས་ལྡན་བྱེད་དུས་འབྲས་བུ་སངས་རྒྱས་ཀྱི་ས་ཡི་ལོངས་སྤྱོད་དང་མཐུན་སོང་བ་རེད། སངས་རྒྱས་ཀྱི་ས་ཡི་ལོངས་སྤྱོད་དང་རྣམ་པ་མཐུན་སོང་བ་རེད། So བདག་བསྐྱེད་ལ་མཆོད་པ་ཕུལ་ནས་དེ་མཐུན་སོང་བ་རེད། མདུན་བསྐྱེད་ལ་ཕུལ་ནས་སངས་རྒྱས་ས་ཡོངས་དག་བཞི་གི་ནང་ནས་ལོངས་སྤྱོད་ཡོངས་སུ་དག་པ་དང་མཐུན་སོང་བ་རེད། ད་ང་རང་ཚོ་ལྷ་གཅིག་མ་བསྒོམས་ན་མ་གཏོགས། ཡང་ན་ས་གཞི་མི་འགྲུབ་ཡ་ལྟར་བསྒོམ། འོ་མའི་རྒྱ་མཚོ་བསྒོམ། མེ་ཏོག་པདྨ་དང་ཟླ་བའི་གདན་ཞེས་དང་ཐབས་ཤེས་ཟུང་འབྲེལ་ཤ་སྟག་ཅིག་བསྒོམ་གི་རེད། ཨ་ནི་དེ་ལས་ལྷག་ཙམ་བྱས་ནས་གཞལ་ཡས་ཁང་བསྒོམ་གི་རེད། འོ་དེ་འདྲ་བསྒོམ་པ་དེ་སངས་རྒྱས་ཀྱི་ཞིང་དངོས་སུ་བསྒོམས་ནས་ཞིང་ཡོངས་སུ་དག་པ་དང་རྣམ་པ་མཐུན་པ་བསྒོམ་པའི་ལམ་བསྒོམ་རྒྱུ་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་ལ་ཡོད་མ་རེད། ཕར་ཕྱིན་ཐེག་པའི་སྐབས་སུ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ། ཞིང་དག་སྦྱོར་བ། ཐབས་མཁས་སྦྱོར་བ་གསུམ་ས་དག་ས་ནང་ལ་ཡོད་རེད་དེ། ཞིང་དག་སྦྱོར་བ་གིས་སངས་རྒྱས་ཀྱི་ཞིང་སྨིན་བྱེད་ཀྱི་རྒྱུ་སྒྲུབ་བསྡད་པ་མ་གཏོགས་སངས་རྒྱས་ཀྱི་ཞིང་དང་རྣམ་པ་མཐུན་པ་བསྒོམ་ཡ་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་ནས་གཞན་ལ་བས་ཉི་ཚེ་བས་ཧ་ལམ་ཉི་ཚེ་བ་འདྲ་པོ་རེད། ཡོངས་རྫོགས་ལ་ཡོང་ཐུབ་ཀྱི་མ་རེད། རིམ་འབྱོར་རེ་ཅིག་རེད། ད་སངས་རྒྱས་ཀྱི་མཛད་པ་དང་རྣམ་པ་མཐུན་པ་དེ་སངས་རྒྱས་ཀྱི་མཛད་པ་དེ་བས། རྣམ་པར་རྟོག་པ་མེད་པ་སེམས་ཅན་ཐམས་ཅད་ཀྱི་བའི་གྲངས་དང་མཉམ་པ་ལས་ལྷག་ཙམ་གྱི་སྤྲུལ་པ་སྤྲུལ་ནས་གང་ལ་གང་འདུལ་གྱི་མཛད་པ་འབད་མེད་ལྷུན་གྲུབ་ཏུ་མཛད་ཀྱི་ཡོད་རེད། ད་དེ་དང་རྣམ་པ་མཐུན་པ་ང་རང་ཚོས་བའི་དཀྱིལ་འཁོར་རྒྱལ་མཆོག་གི་ལྷ་སྤྲུལ་ནས་སེམས་ཅན་གྱི་དོན་མཛད། སྔགས་བགྲངས་པའི་སྐབས་དུས་སྤྲོ་བསྡུ་བྱས་ནས་སེམས་ཅན་གྱི་དོན་མཛད་ཡ་དེ་མཛད་པ་དང་རྣམ་པ་མཐུན་པ་དེ་རེད། ཕར་ཕྱིན་ཐེག་པའི་སྐབས་སུ། དག་ས་ལ་ཡར་སླེབས་སོང་ན་དག་ས་གི་ནང་ནས་ཀྱང་ས་དགུ་པ་བཅུ་པ་ལ་ཡིན་མི་འདྲ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་སྐྱེ་བ་གི་འབྲས་བུ། རྣམ་སྨིན་རྗེས་མཐུན་ལྟ་བུའི་རྣམ་སྨིན་གྱི་ལུས་ཀྱི་ཕུང་པོ་འོག་མིན་སྟུག་པོ་བཀོད་པའི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཚོ་ལ་མཚན་དཔེ་ཅིག་ཡོད་རེད་མ་གཏོགས་གཞན་ཡོད་མ་རེད། གསང་སྔགས་སྐབས་སུ་ང་རང་ཚོ་ད་ལྟ་བའི་ད་རིང་དབང་ཞུ་ད་རིང་འདོད་པ་དོན་མཚན་བཟང་32དཔེ་བྱད་80བྲིས་པའི་ལྷ་ཤ་སྟག་བསྒོམས་ནས་སངས་རྒྱས་ཀྱི་སྐུ་ཡོངས་སུ་དག་པ་དང་བསྒོམ་པའི་རྣམ་པ་མཐུན་པའི་ལམ་དེ་ད་ལྟ་རང་ནས་བསྒོམས་བཞག་པ་རེད། དེ་འདྲའི་གི་ཡོངས་སུ་དག་པ་བཞི་དང་རྣམ་པ་མཐུན་པ་བསྒོམ་པའི་ལམ་རང་ལམ་དུ་བསྒོམས་པ་ཡོད་པ་དེ་གསང་སྔགས་ཀྱི་ལམ་དེ་དེ་འདྲ་ཡིན་ཙང་ཁྱད་པར་ཅན་དེ་འདྲ་ཅིག་རེད། རེད་དེ་ཡིན་ན་ད་སྒོམ་རྒྱུ་ཡོད་དུས་ཡག་པོ་ཅིག་མ་བསྒོམས་པ་བྱས། འོ་ད་ལམ་ལྟར་སྣང་འདྲ་པོ་དེ་འདྲས་ལ་བརྟེན། མན་ངག་ཡོངས་སུ་རྫོགས་པ་ཨ་མཆོག་ནང་གོ་གཅིག་ཞུ་རྒྱུ་ཡོད་ནས་དེ་མ་བསྒོམས་པ་བྱས། མན་ངག་ལྟར་སྣང་བ་ཕྱོགས་རིས་བཤད་མཁན་འདྲ་ཆགས་པ་ཅིག་ལ་མགོ་ཟིང་ཟིང་ཕར་རྒྱུག་འགྲོ། ཡ་མཚན་པོ་དེ་འདྲ་བྱེད་མཁན་ང་ཚོ་ནང་ལ་ཡོད་རེད། ད་དེ་འདྲ་ཡིན་ཙང་ང་ཕྲན་བུ་ད་ད་ལོ་ནས་སྒྱིད་ལུག་ཏོག་ཙམ་བྱས་ད་ང་ཞེ་དྲག་བཤད་སྙིང་འདོད་ཀྱི་མི་འདུག So actually, so མགོ་དེ་ག་ཡིན། མགོ་དེ་ག་སོང་སོང་། མགོ་དེ་ག་སོང་སོང་། གསང་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་པས་འཁྲུལ་པའི་དྲི་མ་དང་བྲལ་བ་འཇམ་མགོན་བླ་མའི་ལེགས་བཤད་ལ་བརྟེན་ནས་ཕྲ་ལ་ཕྲན་བུ་ང་ཚོ་ལ་བཤད་རྒྱུ་ཡོད་བསྡད་མཁན་དེ་འདྲའི་རེད་བ། པས་ཅི་འདོད་གང་འདོད་རེ་བ་བྱེད་ཀྱི་ཡོད་རེད། སུ་གཅིག་ལ་པས་འགྲམ་ཆུ་ལྡང་མི་དགོས་ཡག་གི་ལམ་ཡོངས་རྫོགས་དེ་འདྲ་ཡོད་རེད། ཁ་ཤས་ཀྱིས་དེ་གཡུག་བཞག་ལམ་ལྟར་སྣང་ཞིག་བཙལ་འགྲོ་ནས། འདྲ་ཆགས་པོ་བཤད་མཁན་ཟོག་པོ་མགོ་སྐོར་གཏོང་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨ་ལས་ལྟ་བསྡད་ཀྱི་འདུག་བ། ད་ལོ་ཆོས་ཡག་པོ་ཅིག་ཞུ། སང་ནངས་ཆོས་དེ་བཞག་དེ་འདྲས་མང་པོ་འདུག་ང་ལ་ད་ཆད་ཡོད་མ་རེད། གཞན་དག་ལ་ཆད་ཡོད་མ་རེད། དེ་འདྲས་མཐོང་དུས་ཨ་ནི་ཅིག་སོ་སོའི་བསོད་ནམས་དམན་པའི་རྐྱེན་འདྲ་པོ་ཅིག་རེད། ཨ་ནི་ཆོས་དེ་ཞེ་པོ་བཤད་ན་གསང་སྔགས་བཤད་ན་དོན་དག་ཅིག་ཡོང་གི་མེད་འདྲ་བསམ་གྱི་འདུག་ཡིན་ནའི་གང་ག་ལ་སེལ་ཡ་ཡོད་མ་རེད། རེ་གཉིས་ག་པ་ཡིན་ན་སེལ་གྱི་རེད་བ་ད། ད་ང་ཚོ་བསོད་ནམས་བསགས་བསགས་ད་སླེབས་པ་རེད་ཡ། མཐུན་རྐྱེན་བསྟེན་པའི་བསོད་ནམས་གསོག་པ་དེ་ལ། བསོད་ནམས་ཀྱི་ཚོགས་བསགས་པ་ལ། འོ་ད་འདི་རེད། ཚོགས་ཀྱི་ཞིང་ལ། འདི་རེད། ཚོགས་ཀྱི་ཞིང་དུ་བླ་མ་དང་ཡི་དམ་སྤྱན་དྲངས་ཏེ་ཚོགས་བསགས་བྱེད་ཡ་དེ་རེད། ཧེ་རུ་ཀ་ཡི་པའི་གོ་འཕང་མངོན་དུ་བྱས་པ་ལ། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པ་གཉིས་ཆ་དགོས་ཀྱི་ཡོད་རེད། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཁ་སང་གོང་ལ་འགྲོ་ཚར་རེད། ཚོགས་བསགས་པ་བླ་མའི་རྣལ་འབྱོར་ནང་ལ་ཡང་སྡིག་སྒྲིབ་སྦྱོང་ཡ་ཡོད་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་སྡིག་སྒྲིབ་སྦྱོང་བའི་ཞོར་ལ་ཡང་ཚོགས་རྒྱ་ཆེན་པོ་བསགས་ཡ་དེ་ན་སླེབས་བསྡད་ཡོད་རེད། གསང་སྔགས་བླ་མེད་ཀྱི་ཉམས་ལེན་ག་རེ་བྱས་ནས་ཚོགས་གཉིས་ཟུང་འབྲེལ་རེད་མ་གཏོགས་བསོད་ནམས་ཀྱི་ཚོགས་བསགས་དུས་ཡེ་ཤེས་ཀྱི་ཚོགས་གཡུག་བཞག་དགོས་ངེས། ཡེ་ཤེས་ཀྱི་ཚོགས་བསགས་དུས་བསོད་ནམས་ཀྱི་ཚོགས་གཡུག་བཞག་དགོས་ངེས། ཚོགས་རེ་རེ་བ་རྩ་ནས་ཡོད་མ་རེད། གང་ག་ལ་བདེ་སྟོང་གི་རྩིས་ཟིན་པ་བྱེད་དགོས་ཡ་དེ་བདེ་བའི་ཆ་ནས་བསོད་ནམས་ཀྱི་ཚོགས། སྟོང་པའི་ཆ་ནས་ཡེ་ཤེས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། སྔ་མ་གྲུབ་ཆེན་གཅིག་ལུས་དབེན། རྡོ་རྗེ། ངག་དབེན་འགོ་བཙུགས་ཡོད་དང་མེད་དང་དེར་ཅིག་མ་ཉལ་བཞག་ནས། ལོ་12་ཉལ་བཞག་པ་རེད། ལོ་12་སྒང་ལ་གཉིད་ཡར་སད་འོང་དུས་སེམས་དབེན་མཐར་ཐུག་གི་རྟོགས་པ་སྐལ་མཚམས་སླེབས་ཏེ་ཡོད་རེད། ཉལ་བའི་རྣལ་འབྱོར་གྱི་ས་ལམ་གྱི་བགྲོད་པ་རྫོགས་ནས་རྫོགས་དགོས་ཀྱི་རེད་པ། ཉལ་ནས། བསིལ་བ་དགུ་སྐོར་ཕྱི་དང་གཉིད་ཀྱི་བསིལ་བ། གཉིད་དུས་ཀྱི་བསིལ་བ་གསུམ། སད་དུས་ཀྱི་བསིལ་བ་གསུམ། འཆི་དུས་ཀྱི་བསིལ་བ་གསུམ་བྱས། ང་རང་ཚོ་ཉམས་ལེན་བྱེད་ཡ་ལ་གཉིད་དུས་ཀྱི་བསིལ་བ་གསུམ་དང་སད་དུས་ཀྱི་བསིལ་བ་གསུམ་བྱས་ནས་བསིལ་བ་དགུ་སྐོར་དེ་ཡོད་རེད། ཟབ་ཤོས་དེ་རེད། རེད་དེ་ཉམས་ལེན་བྱེད་མཁན་ཁག་པོ་རེད། གང་ག་ལོག་གི་འདི་ཟེར་གི་འདུག་ནཱ་རོ་ཆོས་དྲུག་བཤད་ཤོག་བཤད་ཤོག་ཅེས་ཟེར་བསྡད་ཀྱི་འདུག་དེ་བསམ་བློ་གཏོང་མཁན་དཀོན་པོ་རེད། ཅི་ཡ་ཡོད་དོ་མེད་བསམ་གི། ཡིན་ནའང་གཙོ་བོ་སྡིག་སྒྲིབ་སྦྱང་བ་གཙོ་བོ་བྱེད་ཡ་དང་། གཙོ་བོ་ཚོགས་བསགས་པ་གཙོ་བོ་བྱེད་ཡ་གཉིས་ཡོད་དང་། གཙོ་བོ་ཚོགས་བསགས་ནས་ཞོར་ལ་སྡིག་སྒྲིབ་དག་འགྲོ་གི་རེད། གཙོ་བོ་སྡིག་སྒྲིབ་སྦྱངས་ནས་ཚོགས་བསགས་ཡོང་གི་རེད། ཚོགས་བསགས་པ་དང་སྡིག་སྒྲིབ་སྦྱང་བ་གཉིས་པོ་གསང་གདན་མཐུད་མའི་ནང་བཞིན་རེད། ཉག་གར་བུ་བཀྱག་ན། འདི་ཕྱོགས་ངོས་དེ་མར་བརྗེ་འོང་ནས་ཕ་གི་ཡར་ཡོང་འགྲོ་གི་རེད། ཕ་གི་བརྗེ་ཡོང་ནས་འདི་ཡོང་འགྲོ་གི་རེད། ཁོ་གཉིས་མཉམ་འདུས་རེད། དེ་ག་ནང་བཞིན་རེད། སྡིག་སྒྲིབ་སྦྱང་བ་ཚོགས་བསགས་པ་གཉིས། ད། སྐྱེ་བ་ཕྱི་མ། སྐྱེ་བ་དང་ཆོས་མཐུན་པའི། ཨ་ནི་ཧེ་རུ་ཀའི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱེད་པ་ལ། བར་དོ་དང་ཆོས་མཐུན་པའི། ཨ་ནི། ལོངས་སྐུ་ལམ་ཁྱེར་དེ་འགྲོ་དགོས། བར་དོ་དང་ཆོས་མཐུན་པའི་ལོངས་སྐུ་ལམ་ཁྱེར་བྱེད་པ་ལ། འཆི་བ་དང་ཆོས་མཐུན་པའི། འཆི་བ་ཆོས་སྐུའི་ལམ་ཁྱེར་ཡེ་ཤེས་ཀྱི་ཚོགས་བསགས་པ་དེ་དགོས། འཆི་བ་བྱས་ནས་སྐྱེ་བ་ཕྱི་མ་སྐྱེ། མི་ལུས་ལེན་པ་འདྲ་བོ་བྱེད་ཡག་པོ་བྱེད་རྒྱལ་པོ་འདྲ་བོ་སྐྱེ་བ་ལེན་པ་ལ་བསོད་ནམས་ཀྱི་ཚོགས་བསགས་པ་དེ་སྔོན་དུ་འགྲོ་དགོས། དེ་ག་ནང་བཞིན་བསོད་ནམས་ཀྱི་ཚོགས་ཀྱི་རྒྱུ་མཚན་དེ་དེ་རེད། ད་ཚོགས་བསགས་ཡག་དེ་ལ་ང་རང་ཚོ་ཁེ་བཟང་ཆེན་པོ་དགོས་པ་རེད་བ། ལས་ཀ་ཆུང་ཆུང་གཅིག་གིས་ཁེ་བཟང་ཆེན་པོ་དགོས་པ་ཡིན་ཙང་ཚོགས་རྒྱ་ཆེན་པོ་བསགས་ཡག་ཐབས་ཟབ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི། ཚོགས་བསགས་པའི་ཞིང་དམ་པ་དེ་བླ་མ་རེད། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་གསུངས་ཡོད། ཁྱོད་ཀྱིས་གུས་པས་གསོལ་བ་བཏབ་པའི་མཐུས། རྒྱུད་ལས་ཀྱང་རྡོ་རྗེ་འཆང་གིས་གསུངས་ཡག་ལ། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་པས། བླ་མའི་བ་སྤུ་ཁུང་གཅིག་མཆོག་གསུངས་ཡོད་རེད། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་པའི་བསྐལ་པ་མང་པོ་ལོ་མང་པོ་ལ་པའི་བསྙེན་བཀུར་ཞབས་ཏོག་ཞུས་པའི་བསོད་ནམས་ལས་བླ་མའི་བ་སྤུ་ཁུང་བུ་གཅིག་ལ་མཆོད་པ་ཅིག་བྱས་ན་བསོད་ནམས་དེ་མཆོག་ཏུ་གྱུར་པ་ཡིན་གསུངས་པ་རེད། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ། དེ་བསྔགས་མཁན་སུས་བསྔགས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་བསྔགས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་དུས་གསུམ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་བའི་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སངས་རྒྱས་ཐམས་ཅད་ལ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་པའི་བསོད་ནམས་དེ་བླ་མའི་བ་སྤུ་ཁུང་བུ་གཅིག་མཆོད་པའི་བསོད་ནམས་ཀྱིས་ཟིལ་གྱིས་གནོན་པ་ཡིན་གསུངས་ཡོད་རེད། ད་མ་གཞི་ནས་བཤེས་གཉེན་བསྟེན་ཚུལ་ཤེས་པ་རེད། ཁོང་ཚོ་ལམ་རིམ་ད་ཤེས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ཏོག་ཤེས་བསྡད་ཡོད་རེད། ཤེས་ཙང་ཧ་གོ་གི་རེད། བཤད་དགོས་རྒྱུ་མ་རེད། ངས་མ། མེད་ཡིན་པས་བཤད་མ་གཏོགས་ངས་ལམ་རིམ་ལ་བཤེས་གཉེན་བསྟེན་བཤད་ཡོད་མ་རེད། ད་ཡང་ཁོང་ཚོ་གང་གི་ཤེས་ཀྱི་འདུག་བ། མ་བཤད་ལས་དེ་མགྱོགས་པོ་ཤེས་འགྲོ་མཁན་ཅིག་རེད། གང་ཡིན་ན། ད་ཚོགས་བསགས་པ་ལ་ཞིང་དམ་པ་བླ་མ་ལས་ལྷག་པ་མེད་པ་ཡིན་ཙང་། ང་རང་ཚོ་ཆོ་ག་གང་ག་སྔོན་ལ་ཅིག་ཚོགས་ཞིང་དེ། བླ་མ་མཆོད་པ་ཤ་སྟག་ཅིག་ཡོད་རེད། བླ་མ་མཆོད་ཡ་ཅིག་དེ་ཡིན་ཙང་འདི། དེ་ཡང་གདན་འདྲེན་ཞུ་བའི་གསལ་བཏབ་ལུགས་དེ་ལ་ཁྱད་པར་ཡོད་རེད། ཚོགས་ཀྱི་ཞིང་ལ་བླ་མ་དང་ཡི་དམ་དབྱེར་མེད་དུ་གསོལ་བ་བཏབ་པ་གཅིག་གསལ་བཏབ་པ་གཅིག་བླ་མ་ཡི་དམ་གྱི་རིགས་བདག་གི་ཚུལ་དུ་གསལ་བཏབ་པ་གཅིག་བླ་མ་ཡི་དམ་གྱི་ཤར་གྱི་དུར་ཁྲོད་ཀྱི་དབུས་སུ་སེང་གེ་ཁྲི་ཡི་སྟེང་དུ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ་པའི་ལུགས་གསུམ་ཡོད་རེད། གསང་འདུས་ཀྱི་སྐབས་སུ་བླ་མ་དང་གཉིས་སུ་མེད་པའི་མི་བསྐྱོད་པའི་དཀྱིལ་འཁོར་སྤྱན་དྲངས་ཟེར་ཡོད་རེད། བླ་མ་དང་གཉིས་སུ་མེད་པའི་དཀྱིལ་འཁོར་བྱས་ཙང་བླ་མ་ཁ་ཁ་དགོས་པ་མ་རེད། བླ་མ་དང་ཡི་དམ་གཅིག་པ་བྱས་ཏེ་སྤྱན་དྲངས་པ་རེད། བདེ་མཆོག་གི་སྒང་ལ། ག་རེ་ཟེར་འདུག་བླ་མ་མཇལ་དུས་ཀྱི་རྣམ་པ་ཅན་གསལ་བཏབ་ཀྱི་མེད་འགྲོ། ཕལ་ཆེར། འཇིགས་བྱེད་སྒང་ལ་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན། རྡོ་རྗེ་འཆང་བླ་མ་དང་བཅས་པ་ནུས་པའི་རྣམ་པ་ཅན་དང་གཉིས་ཆ་གཅིག་པ་རེད་དེ། ཡང་ཁྱད་པར་དེ་རྒྱས་བསྡུས་ཀྱི་རྣམ་པ་ཅན་བྱས་པ་དང་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བྱེད་ཡག་གི་ཁྱད་པར་ཅིག་ཡོད་རེད། ད་ཡིན་ན་གང་ག་ཕྱོགས་ཙམ་ད་བཀོད་བཞག་པ་རེད། བླ་མ་དང་གཉིས་སུ་མེད་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར་སྤྱན་དྲངས་ནས་ཆོག་རེད། ཆོག་རེད་དེ་སྣ་ཁ་གསུམ་ཆ་དེ་འགྲིག་གི་ཡོད་ཡིན་ཙང་གཅིག་གསང་འདུས་ལ་སྦྱར། གཅིག་འཇིགས་བྱེད་ལ་སྦྱར། གཅིག་བདེ་མཆོག་ལ་སྦྱར། འདོན་པ་ནང་ལ་སོ་སོ་བཀྲམ་ནས་རྗེ་རིན་པོ་ཆེ་གིས་ཐུགས་སུ་བཀྲམ་ཡོད་རེད། རེད། གསང་འདུས་ལ་བླ་མ་དང་གཉིས་སུ་མེད་པའི་མི་བསྐྱོད་པའི་དཀྱིལ་འཁོར་སྤྱན་དྲངས། བླ་མ་དང་ཡི་དམ་དབྱེར་མེད་དུ་སྤྱན་དྲངས། འཇིགས་བྱེད་ལ་རྩ་ཞལ་གྱི་ར་གཉིས་ཀྱི་བར་དུ་ལ་བླ་མ་རྒྱས་བསྡུས་ཀྱི་རྣམ་པ་ཅན་དུ་སྤྱན་དྲངས་ཡིན་པ་རེད། དཔེ་ཆ་ཚོ་ནི་ཐ་མལ་པའི་རྣམ་པ་ཅན་ཟེར་ཡོང་། ཐ་མལ་པའི་རྣམ་པ་ཅན་ཟེར་རྒྱུ་ཡོད་མ་རེད། དེ་ཟེར་ཡ་དེ་ཐ་མལ་པ་རྒྱས་བསྡུས་ཀྱི་རྣམ་པ་ཅན་ཟེར་གྱི་ཡོད་རེད། རྒྱས་བསྡུས་ཀྱི་རྣམ་པ་ཅན་ཡིན་ན་ཐ་མལ་པ་མིན་པ་རེད་པ་ཅེས་ཟེར་དགོས་ཀྱི་རེད་པ། ད་སྔགས་སྐོར་ཡིན་ཙང་། འཇིགས་བྱེད་ལ་བླ་མ་རྒྱས་བསྡུས་ཀྱི་རྣམ་པ་ཅན་དུ་སྤྱན་དྲངས། བདེ་མཆོག་ལ་བླ་མ་རིགས་བདག་གི་ཚུལ་དུ་སྤྱན་དྲངས། རྡོ་རྗེ་འཆང་གི་རྣམ་པ་ཅན་ཡིན། སྤྱིར་བཏང་བདེ་མཆོག་གི་རིགས་བདག་རྡོ་རྗེ་སེམས་དཔའ། ཡབ་ལ་རྡོ་རྗེ་སེམས་དཔའ། ཡུམ་ལ་མི་བསྐྱོད་པ་རེད། རེད་དེ་རྡོ་རྗེ་སེམས་དཔའ་ཟེར་ཡ་དང་མི་བསྐྱོད་པ་གཉིས་ལ་རྒྱུ་འབྲས་ཀྱི་ཁྱད་པར་ཅིག་ཡོད་རེད། རྒྱུ་ཡི་འབྲས་བུ་ལ་རྒྱས་བཏབ་ཟེར་ཡ་ཅིག་ཁྱད་ཅིག་ཡོད་རེད། རེད་དེ་ཚོགས་ཞིང་གི་སྐབས་སུ་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་བདེ་མཆོག་གི་དབུའི་ཐོག་ལ། རིགས་བདག་གི་ཚུལ་དུ་དབུ་གཙུག་གི་ཆེད་དུ་བཞག་ནས་སྤྱན་དྲངས་ཡོང་དུས། བརྒྱུད་པའི་བླ་མ་ཚོ་ག་པར་བཞག་གི་རེད་ཟེར་ན། བརྒྱུད་པའི་བླ་མ་འཁྲུངས་ཚོགས་སུ་གསལ་བཏབ་བཞག་ནས་འགྲིག་གི་ཡོད་ཡིན་པ་འདྲ། བླ་བརྒྱུད་ནང་བཞིན། ག་རེ་ཟེར་འདུག་དེ་ནང་ལ། རང་ཧེ་རུ་ཀ། ཨོ་ཡ། གནས་པའི་ཐུགས་ཀར་པདྨ་སེར་པོ་ལས། ད་དག་པ་གསུམ་གྱི་རྣལ་འབྱོར་འདོན་ཚར་དང་རང་ཧེ་རུ་ཀ་བྱས་ཏེ་ཡོད་དང་། རང་ཧེ་རུ་ཀ་གསལ་བའི་ཐུགས་ཀར། སྣ་ཚོགས་པདྨ་འདུག་པས། པདྨ་སེར་པོ་ལས་སྣ་ཚོགས། པདྨ་སེར་པོ་ལས་སྣ་ཚོགས་པདྨ་བྱས་པ་རེད། པདྨ་སེར་པོ་ལས་སྣ་ཚོགས་པདྨ་བྱས་ཙང་པདྨ་དེ་མིང་ཡིག་དང་པོ་རེད། པ། པདྨ་བྱས་པ་རེད། པ་རེད། པ་བྱས། དེ་ལ་ཐིག་ལེ་བྱས་ནས་པདྨ་རེད། མིང་ཡིག་དང་པོ་ཐིག་ལེ་བརྒྱན་དགོས་པའི་རྒྱུ་མཚན་ཁ་སང་ང་ཚོ་ཀ་པཱ་ལ་གི་རྐང་མགོ་ལ་བཤད་ཚར་ཡིན་པ་གཅིག་པ་རེད། གཅིག་ཤེས་ནས་ཀུན་འགྲོ་རེད། གང་ག་ལ་ཁེལ་དགོས་ཡ་གཅིག་རེད། སྣ་ཚོགས་པདྨ་འདབ་མ་བརྒྱད་པ་བསམ་བློ་གཏོང་དགོས་རེད། རང་ཧེ་རུ་ཀ་གསལ་བའི་སྣ་ཚོགས་པདྨ། སྙིང་ག་སྣ་ཚོགས་པདྨ་འདབ་མ་བརྒྱད་པ་རྩ་འདབ་བརྒྱད་མཚོན་པ་རེད། སྙིང་གའི་རྩ་འདབ་བརྒྱད་གསལ་བཏབ་དགོས་མ་རེད། རྩ་འདབ་བརྒྱད་མཚོན་པའི་སྣ་ཚོགས་པདྨ་འདབ་མ་བརྒྱད་པ་བྱས། པདྨ་འདབ་མ་བརྒྱད་པ་ལྟེ་བ་དང་གེ་སར་དང་ལྡན་པ། ལྟེ་བ་དང་རྒྱ་ཁྱོན་མཉམ་པའི། འོ་དེ་ནི། འདི་རེད་བ། ཡི་གེ་ཨཾ་ཡིག་དེ་ལས་ཨཾ་ལས་ཟླ་བའི་དཀྱིལ་འཁོར། ད་ཟླ་བའི་དཀྱིལ་འཁོར་བསམ་བློ་གཏོང་དུས། པའི་ཟླ་བ་དེ་མོན་ཤེལ་གྱི་རང་བཞིན་བྱེད་དགོས། དུས་རྒྱུན་ནི་ཟླ་བའི་དཀྱིལ་འཁོར་དང་ཉི་མའི་དཀྱིལ་འཁོར་ཟེར་ཡ་དེ་རིན་པོ་ཆེ་མོན་ཤེལ་དང་ཤེལ་རང་རེད་བ། དེང་སང་ན་ཟླ་བའི་དཀྱིལ་འཁོར་ལ་འགྲོ་བ་རེད་ཟེར་མཁན་ཚོས་ས་རྡོ་ར་བ་ཅིག་མཐོང་གི་ཡོད་རེད། ཡ་གི་དེ་ངོ་ག་བ་ག་བ་སླེབས་དེ་ནི་ཧ་གོ་གི་མ་རེད། དེ་ཡོད་ན་ཁུ་བའི་ཟླ་བ་གས་ད་ཆ་ཞོག་ཡ་ཡོད་མ་རེད། ཡོད་མ་རེད་དེ་ཟླ་བའི་དཀྱིལ་འཁོར་མོན་ཤེལ་གྱི་རང་བཞིན། མོན་ཤེལ་ཟེར་ཡ་ཤེལ་དེ་ནོར་བུ་རེད། མོན་ཤེལ་གྱི་རང་བཞིན་གྱི་ཟླ་བའི་དཀྱིལ་འཁོར་ལྟེ་བ་དང་ཚད་མཉམ་པ་ཞིག་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དཔལ་མཆོག་དང་པོའི་ཡི་གེ་ས་འདུག་ལ་དུ། དཔལ་མཆོག་དང་པོའི་ཡི་གེ་ཧཱུྃ་སྔོན་པོ་རེད་པས། ལ་རེད། ཧཱུྃ་སྔོན་པོ། ཧཱུྃ་སྔོན་པོ་ས། ཧཱུྃ་སྔོན་པོ། ཧཱུྃ་ཡིག་སྔོན་པོ། དཔལ་མཆོག་དང་པོའི་ཡི་གེ་ཟེར་ཡ་དང་སྤྲིན་སྒྲའི་ཡི་གེ་ཟེར་ཡ་དེ་ཚོ་གཅིག་པ་རེད། སྤྲོས་པའི་སྤྲིན་སྤྲོ་བར་བྱེད་པའི་སྤྲོ་ཡིག་དེ་ཡིན་ཙང་སྤྲིན་སྒྲའི་ཡི་གེ། ག་རེ་སྤྲོ་སྤྲོ་ཧཱུྃ་ཡིག་གི་ནང་དུ་སྤྲོ་དགོས་རེད་དང་སྤྲོས་པའི་སྤྲིན་སྤྲོ་བ་ཡིན་ཙང་སྤྲིན་སྒྲའི་ཡི་གེ་ཡོད་དེ་བླ་མ་རྡོ་རྗེ་འཆང་ཟེར་ཤང་དེ་ཡོད་རེད། དཔལ་མཆོག་དང་པོའི་ཡི་གེ་ཟེར་དཔལ་མཆོག་དང་པོ་ཟེར་ཡ་དང་པོ་སངས་རྒྱས་རྒྱུ་མེད་པ་རེད་ད་འོ་ན། ཨ་ཙི་དང་པོ་སངས་རྒྱས་རྒྱུ་མེད་ཀྱི་གང་ཞེན་ཏེ། འདི་རེད་བ། ལོངས་སྤྱོད་རྫོགས་པའི་སྐུ་ཡི་སྒྲུབ་གཞི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་རེད། ཤིན་ཏུ་ཕྲ་བའི་རླུང་སེམས། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེའི་ནང་ལ་ཡོད་པའི་རླུང་དེའི་ངོ་བོ་སྲོག་འཛིན་གྱི་རླུང་རང་དབང་བའི་ཁ་དོག་དཀར་པོ་རེད། དེ་ཡིན་ཙང་སྒྱུ་ལུས་དཀར་པོ་འགྲུབ་དགོས་ཡག་གི་སྒྲུབ་གཞི་དེ་ཁོ་རེད། དེ་ཡིན་ཙང་སངས་རྒྱས་ཀྱི་ས་དང་ལོངས་སྤྱོད་རྫོགས་པའི་སྐུ་སྒྱུ་ལུས་ཀྱི་སྐུ་དེ་ཡིན་ཙང་། རྒྱལ་བ་རྡོ་རྗེ་འཆང་གི་སྐུ། འདི་རེད་བ། ཨོ། ག་རེ་ཟེར་དགོས་རེད། མཁའ་སྤྱོད་ཡན་ལག་བདུན་ལྡན་གྱི་སྐུ་སྒྲུབ་ཡག་གི་སྒྲུབ་ས་གི་ཨ་མ་འདྲ་བོ་ལྟེ་བ། རྒྱུ་ཆ་འདྲ་བོ་ལྟེ་བ་དེ། པའི་ཐོག་མ་མེད་པ་ནས་ཡོང་པའི་ང་རང་ཚོ་ཡོད་ཡ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པའི་རླུང་དང་སེམས་གཉིས་པོ་དེ། མ་འོངས་པ་ན་རླུང་དེ་མཁའ་སྤྱོད་ཡང་རྒྱལ་བ་རྡོ་རྗེ་འཆང་སྐུ། སེམས་དེ་རྒྱལ་བ་རྡོ་རྗེ་འཆང་གི་ཐུགས་བྱེད་དགོས་དང་བྱས་ཙང་རླུང་དེ་རེད། ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་ཡིན་ཙང་ལོངས་སྤྱོད་རྫོགས་པའི་སྐུ་ཡི་ཉེར་ལེན་འདྲ་པོ་དེ་ཡིན་ཙང་དང་པོའི་ངོ་བོ་ཡང་ཟེར་གི་རེད། དང་འདི་རེད། ཨོ་ག་རེ་ཟེར་བ་རེད། ད་ལྟ་ཟེར་འདུག་བ། དཔལ་མཆོག་དང་པོའི་ཡི་གེ། དཔལ་མཆོག་དང་པོའི་ཡི་གེ་ཟེར་དེ་རེད། དཔལ་མཆོག་དང་པོའི་ཡི་གེ་ཧཱུྃ་སྔོན་པོ་རེད། ཧཱུྃ་ཡིག་ཡི་གེ་ཧཱུྃ་ཡིག་དེ་སྙིང་ག་ལ་བཞག་ཡོང་དུས་ང་ཚོ་དཔེ་ཆ་འདུག་ནི་འདྲའི་བཞག་བཞག་པའི་བཟོ་འདྲ། ཧཱུྃ་ཡིག་ཕར་ནི་འདྲའི་བྲིས་བཞག་པ་ཅིག་མིན་པ་རེད། ནི་འདྲའི་རིལ་བུ་ཅིག་ཡིན་པ་རེད། ཧཱུྃ་ཡིག་ཁ་མདུན་ལ་བལྟ་བསྡད་མཁན་ཅིག And it's not འདི་ཡི་ད་ག་རེད། འདི་ཡི་ཡིན་ནའི་ད་ཧ་ད་ད་འབྲུ་གུ་ཞབས་འདུག་ཟེར་ད་དེ་འདྲས་བྱས། དེ་འོག་དེ་ཧ་བྱས། ཧ་ཆུང་བྱས། ཞབས་ཀྱུ་མདུན་ལ་ཡར་བཀུག་གུ་གུ་སྒང་ལ་ཕར་བཀུག་འདི་དེ་དེ་འདྲ་རེད། ཧཱུྃ་ཡིག་ཡིན་ནའི་ཧ་དེ་གི་མགོ་དེ་འདུག་བྱས། སྐད་དེ་བྱས། ཨ་ནི་གྲོད་ཁོག་བྱས། ཧ་ཆུང་བྱས། ཞབས་ཀྱུ་ཡར་བཀུག་སྟེང་ལ་ཟླ་ཚེས་ཐིག་ལེ་ཟེར་ཡ། ཟླ་ཚེས་དེ་ཟླ་བ་ཚེས་པ་དེ་འདི་འདྲའི་བཟོ་ཡ་དེ་ཆད་ཤག་ཅིག་རེད། ཆད་ཁ་ཐ་བག་ནང་བཞིན་སྒོར་སྒོར་གྱི་ཆད་ཤག་གཏོང་བཞག་པ་ཅིག་རེད། དེ་ལ་བྲིས་པའི་སྐོར་དུ་འདི་འདྲའི་མ་གཏོགས་བྲིས་ཤེས་ཀྱི་ཡོད་མ་རེད། ཟླ་ཚེས་བྱས། ཐིག་ལེ་དེ་རིལ་རིལ་དེ་ཁོག་སྟོང་རེད། ཡི་གེ་ནང་ལ་བྱེད་དུས་ཁོག་སྟོང་རེད། ང་ཚོ་ཁོག་སྟོང་མ་གཏོགས་རིལ་རིལ་རེད། བྲིས་པའི་སྐོར་དུ་སྒོར་སྒོར་མ་བྱས་པ་ལ་ཁོག་པ་སྟོང་པ་བྲིས་ཤེས་ཀྱི་མ་རེད་བ། དེ་བྱས། ནཱ་ད་ཟེར་ཡ་དེ་དེ་རྩེ་གོང་དེ་དེའི་སྒང་ནས་ཡར་ཕར་པོ་གཅིག་གིས་ཕར་ཀྱོག་ཚུར་ཀྱོག་ཕར་ཀྱོག་བྱས་ཀྱོག་གསུམ་ཡོད་རེད། འོ་ད་དེ་འདྲ་ཅིག་ཧཱུྃ་ཡིག་གི་བཟོ་ལྟ་དེ་རེད། འགྲིག་སོང་ངས། འགྲིག་སོང་། ད་ཧཱུྃ་ཡིག་སྔོན་པོ་དེ་ད་གདོད་མའི་ཡི་གེ་ཟེར་ནི་འདྲ། དཔལ་མཆོག་དང་པོའི་ཡི་གེ་སྤྲིན་སྤྲུལ་པའི་སྤྲིན་སྒྲའི་ཡི་གེ་ཟེར་ནི་འདྲ་དེ་བྱས། དེ་ཡེ་ཤེས་ལྔ་ཡི་རང་བཞིན་རེད། ཡེ་ཤེས་ལྔ་ཡི་རང་བཞིན་ཡིན་ཙང་ཞབས་ཀྱུ་དེ་ལ་ཨ་ཆུང་དང་ཞབས་ཀྱུ་གཉིས་པོ་ཨུ་རེད། ཨ་ཨཱ་ཨུ་ཨོ་ཨེ་ཨེ་ཨོ་ཨོ་ཟེར་ཡ་དེ་དབྱངས་ཞུ་དགོས་རེད་བ། དབྱངས་ཀྱི་ནང་ནས་ཨ་ཞབས་ཀྱུ་ཨུ་རིང་བ་དེ་ལ་ཨ་ཆུང་གཅིག་ཡོད་རེད། འོ་དེ་དེ་ཧ་ནང་ལ་ཞུགས་བསྡད་པ་རེད། བྱས་ཙང་ཧ་ཡི་འོག་ལ་ཨ་ཆུང་གཅིག་དང་ཞབས་ཀྱུ་གཅིག་ཡོང་ཙང་ཨ་དང་ཞབས་ཀྱུ་གཉིས་པོ་དེ་ལས་བྱ་བ་གྲུབ་པའི་ཡེ་ཤེས་ཀྱི་ངོ་བོ་འོད་ཟེར་ལྗང་གུ་འཕྲོ་གི་རེད། བསྡུ་རིམ་བཀོད་དུས་དེ་ག་རེད། ཞབས་ཀྱུ་ཨུ་ཞབས་ཀྱུ་ཨུ་ཟེར་དུས་ཨ་དང་ཞབས་ཀྱུ་གཉིས་ལ་གོ་དགོས་རེད། ཞབས་ཀྱུ་ཁོ་རང་གཅིག་ཨ་ཡི་ཨུ་ཞབས་ཀྱུ་ཡོད་མ་རེད། ད་དེ་ལས་དོན་གྲུབ་པའང་བྱ་གྲུབ་ཡེ་ཤེས་ཀྱི་ངོ་བོའི་འོད་ཟེར་ལྗང་གུ་འཕྲོ། ད་དེ་སྒང་ལ་ཧ་དེ་ཡོད། ཧ་དེ་དང་ཧ་གི་གཟུགས་སྐུ་དེ། སྐད་མ་རྒྱག་གི་གཟུགས་སྐུ་དེ་ལས་འོད་ཟེར་དམར་པོ་འཕྲོ་གི་རེད། སོར་རྟོག་ཡེ་ཤེས་ཡང་འོད་དཔག་མེད་ཀྱི་ངོ་བོ་འོད་ཟེར་དམར་པོ་འཕྲོ་གི་རེད། ཧ་གི་མགོ་བོ་ཁྲེ་ཁྲེ་བྱས་ཡོད་རེད་པ། འདུག་པ་ཕེ་ལ་བྲིས་བཞག་པ་བྱས་ཡོད་རེད་པ། དེ་ལས་རིན་ཆེན་འབྱུང་ལྡན་གྱི་ངོ་བོའང་མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་བྱས་ནས་འོད་ཟེར་སེར་པོ་འཕྲོ་གི་རེད། ད་དེ་ཐོག་ལ་ཟླ་ཚེས་ཡོད་རེད་པ། ཟླ་ཚེས་དེ་ལས་མེ་ལོང་ཡེ་ཤེས་འམ་རྣམ་སྣང་རེད་པ། ད་ངོ་བོ་འོད་ཟེར་དཀར་པོ་འཕྲོ་གི་རེད། ད་དེ་སྒང་ལ་ཐིག་ལེ་མགོ་རིལ་རིལ་དེ་དང་ནཱ་ད་ཡོད་རེད། ཐིག་ལེ་ནཱ་ད་དང་བཅས་པ་ལས་འོད་ཟེར་དེ་ནི་མི་བསྐྱོད་པའམ་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་འོད་ཟེར་སྔོན་པོ་འཕྲོ་གི་རེད། ད་འགྲིག་སོང་བ། ཡེ་ཤེས་ལྔ་ཡི་རང་བཞིན་གྱི་འོད་ཟེར་ཁ་དོག་ལྔ་འཕྲོ་བས། ཡེ་ཤེས་ལྔ་ཡི་རང་བཞིན་གྱི་འོད་ཟེར་ཁ་དོག་ལྔ་འཕྲོ་བའི་འོད་ཟེར་གྱིས་རང་གི་སྤྱི་བོ་ནས་རྐང་པའི་བར་གང་སྟེ། ད་ཧཱུྃ་ཡིག་དེ་ལས་འོད་ཟེར་འཕྲོས་ཡོང་དུས་གློག་པར་འདྲ་པོ་བྱས་ནས་འོད་ཟེར་ཁ་དོག་རྣམ་པ་ལྔ་པོ་དེ་པའི་གསལ་ཏིང་ཏིང་ག་འཕྲོས་ཡོང་དུས། སྤྱི་བོ་ནས་རྐང་པའི་བར་གྱི་རང་གི་ལུས་ཀྱི་ནང་ཐམས་ཅད་ལ་པའི་མུན་ཁུང་དུ་སྒྲོན་མེ་བཏེགས་པས། མུན་པ་གར་སོང་ཆ་མེད་དུ་སངས་འགྲོ་བ་ནང་བཞིན། ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་པའི་རང་དག་ལ་ཕྱིན་ནས་རྩ་བ་ཉིད་ནས་མེད་པ་རེད་སོང་བསམ་པ་བྱས། ནད་གང་ག་མེད་པ་བྱས། གནོད་པ་གང་ག་མེད་པ་བྱས། གདོན། སྡིག་པ་ཡོད་ཚད་དག་པ་བྱས། སྒྲིབ་པ་གང་ག་བྱང་ཞིང་དག་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་ནས་ལུས་འོད་གསལ་བར་བྱས་སོང་བསམ་པ་བྱས། འོད་ཟེར་ཁ་དོག་ལྔ་འཕྲོས་པའི་འོད་ཟེར་གྱིས་རང་གི་སྤྱི་བོ་ནས་རྐང་པའི་བར་དུ་གང་བས། ཐོག་མ་མེད་པ་ནས་ཀྱི་སྒོ་གསུམ་གྱི། དྲི་མ་རྣམས་སྦྱངས། དྲི་མ་རྣམས་སྦྱངས་ཟེར། སྒོ་གསུམ་ལུས་ངག་ཡིད་གསུམ་གྱི་དྲི་མ་སྦྱངས། སྒོ་གསུམ་གྱི་དྲི་མ་རྣམས་སྦྱངས། སྒོ་གསུམ་གྱི་དྲི་མ་རྣམས་སྦྱངས་པས། ལུས་ཤེལ་གོང་བཞིན་དུ་དག་པར་གྱུར་ཅེས་པ་རེད། ད་སྒོ་གསུམ་གྱི་དྲི་མ་ལུས་ངག་ཡིད་གསུམ་གྱི་དྲི་མ་རེད། ལུས་ཀྱི་དྲི་མ་ལ་ལུས་ཀྱི་སྒོ་ནས་སྲོག་གཅོད་པ་རྐུན་མ་རྐུ་བ་ལོག་གཡེམ་བྱས་པ་ནས་མཚོན་པའི་སྡིག་པ། ད་ག་ནང་བཞིན་དེ་ཡི་བག་ཆགས་དང་བཅས་པའི་སྒྲིབ་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ནི་ཡིད་ཀྱི་སྒོ་ནས་རེད། ད་ག་ནང་བཞིན་རྫུན་དང་ཕྲ་མ་ངག་འཁྱལ་ལ་སོགས་པ་ཡིད་ཀྱི་རེད། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་ཡིད་ཀྱི་སྡིག་པ་དང་སྒྲིབ་པ་རེད། བག་ཆགས་དང་བཅས་པ་བཅས་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་རེད། གང་ལ་བྱང་ཞིང་དག་ནས། ལུས་ཤེལ་གོང་བཞིན་དུ་དག་པར་གྱུར་ཏེ་ཟེར། ལུས་པའི་ཤེལ་གྱི་གོང་བུ། ཤེལ་གྱི་གོང་བུ་པའི་ཕྱི་ལྟར་གཏོང་བཞག་ནང་བཞིན་ཤེལ་གྱི་གོང་བུ་ཕྱི་ལྟར་གཏོང་ནི་པས་ཁོ་ར་གོང་བུ་རང་རེད་དེ་ཕྱི་ལྟར་ནང་གསལ་ཡོད་དེ་ག་ནང་བཞིན་ཤིན་ཏུ་ནས་དག་པ་དྭངས་བར་གྱུར་སོང་བསམ་པ་བྱས། ལུས་ཤེལ་གོང་བཞིན་དུ་དག་པར་གྱུར་ཏེ་བ་སྤུའི་སྒོ་ནས་ཕྱིར་སྤྲོས། འོ་ཡ། ད་ཕྱིར་སྤྲོས་ཧྲེང་དྲག་ད་འོད་ཟེར་དེ་བ་སྤུའི་སྒོ་ནས་ཕྱིར་སྤྲོས། ལུས་ལ་བ་སྤུ་སྤུ་དེ་སྐྱེ་ས་དེ་ཁུང་བུ་དེ་ལ་ཡ་ཟེར་ཡ་ལ་22000་ཡོད་རེད་ཟེར་གྱི་ཡོད་རེད། ད་ག་ཚད་ཡོད་རུང་མེད་རུང་བ་སྤུའི་སྒོ་ཐམས་ཅད་ནས་འོད་ཟེར་དེ་ལུས་ཀྱི་ནང་ནས་ཕར་ཕྱི་ལོགས་ལ་སྤྲོས། ད་ག་རེ་ཟེར་ན་བ་སྤུའི་སྒོ་ནས་ཕྱིར་སྤྲོས། འགྲོ་བ་ཀུན་གྱི་ལུས་སྦྱངས། འགྲོ་བ་ཀུན་གྱི་ལུས་སྦྱངས་རེད་དང་། ལགས་རེད། ད་འགྲོ་བ་ཀུན་གྱི་ལུས་སྦྱངས་སྒོ་གསུམ་དག་པ་བྱས་ཟེར་རེད་དེ། འགྲོ་བ་ཀུན་གྱི་ལུས་སྦྱང་བ་དང་ཆ་ལ་སྣོད་བཅུད་གཉིས་ཀ་སྦྱང་དགོས་རེད། འོད་ཟེར་ཕར་ཕྱི་ལོགས་ལ་སྤྲོས་འགྲོ་བ་དེ་རི་ར་བ་ས་རི་བྲག་ས་གཞི་ནགས་ཚལ་ལྗོན་ཤིང་ངང་གྲོག་ལ་སོགས་པའི་འཇིག་རྟེན་གྱི་ཁམས་ཐམས་ཅད་སྦྱངས་པའི་ཉེས་སྐྱོན་ཚང་མ་སྦྱངས། འགྲོ་བ་རིགས་དྲུག་གི་སེམས་ཅན་ས་འོག་འབུ་སྲིན་དམྱལ་བ་པ་ལ་སོགས་པ་ཚང་མ་ལ་གི་ལུས་ལ་ཕོག་ནས་པའི་སྒོ་གསུམ་གྱི་སྒྲིབ་པ་རྣམས་སྦྱངས། སྒོ་གསུམ་ཐམས་ཅད་སྦྱངས་ནས་པའི་སྣོད་བཅུད་སྟོང་གསུམ་གྱི་སྟོང་ཆེན་པོ་ནས་ཚུན་ཆད་སྣོད་བཅུད་ཀྱི་པའི་འོད་ཟེར་གྱི་རིགས་པ་ཚོ་འོད་ཟེར་དུ་པའི་རིགས་ཙམ་གྱི་པའི་སྒྲིབ་པ་ཐམས་ཅད་སྦྱངས་ནས་པའི་ལུས་ཐམས་ཅད་འོད་གསལ་དུ་སྦྱངས། འོད་ཀྱི་ངོ་བོ་ལ་སྦྱངས། སྒོ་གསུམ་དག་པ་བྱས། སྒོ་གསུམ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་དང་བྱང་ཞིང་དག་སོང་བསམ་པ་བྱས། སྒོ་གསུམ་དག་པ་བྱས། སྤྲིན་བྲལ་ཡི་གེ་འོད་དེས་ས་ད། ཕར་འགྲོ་བའི་འོད་དེ་སྤྲིན་བྲལ་ཡི་གེ་རེད་བ། ཡི་གེ་ཧཱུྃ་གི་ཡི་གེ་འོད་ཟེར་རེད་བ། སྤྲིན་བྲལ་ཡི་གེ་དཔལ་མཆོག་དང་པོའི་ཡི་གེ་གཅིག་པ་རེད། སྤྲིན་བྲལ་ཡི་གེ་གི་འོད་དེ་གི་པའི་རང་གི་ལུས་སྦྱངས། འགྲོ་བ་ཀུན་གྱི་ལུས་སྦྱངས། པའི་སྟོང་གསུམ་གྱི་སྟོང་ཆེན་སྣོད་བཅུད་ཚང་མ་སྦྱངས་ཚར་རེད། ད་འོད་དེ་གི་སྦྱངས་ཡོང་དུས་ད་འོད་ཀྱི་པའི་ནམ་མཁའ་པའི་ཁྱབ་ཡོང་དུས་ད་སངས་རྒྱས་བྱང་སེམས་གང་ཡོད་ཡོད་དེ་དེ་ནང་ལ་གསལ་ཡོང་གི་རེད། ཁྱབ་ཡོང་གི་རེད། འཇིགས་བྱེད་ལས་དེ་རེད། རང་ཉིད་རྡོ་རྗེ་གསལ་བའི་ཐུགས་ཀའི་པདྨ་ཉི་མ་ཧཱུྃ་གི་འོད་ཟེར་འཇིག་རྟེན་གྱི་ཁམས་མུ་མེད་པར་གསལ་བར་བྱས། དེ་ན་བཞུགས་པའི་གསལ་བར་འཇིག་རྟེན་གྱི་ཁམས་མཐའ་མེད་པར་གསལ་བར་བྱས་ཟེར་བྱ་བ་དེ་ན་བཞུགས་པའི་སངས་རྒྱས་བྱང་སེམས་སྤྱན་དྲངས་ཡོང་བ་འདི་ད་ག་ནང་བཞིན་རེད། སྤྲིན་བྲལ་ཡི་གེའི་འོད་དེ། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དང་སྔོན་ནས་གྲུབ་པའི་འཁོར་ལོ་སྡོམ། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་སྤྱན་དྲངས་ཀྱི་ཡིན་ཅེས་པ་ད། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་འཁོར་ལོ་སྡོམ་པའི་སྤྱི་བོ་ལ་བཞུགས་བསྡད་མཁན་བྱས། སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་ལྷ་ཚོགས་ཟེར་ཏེ་ཐོག་མ་མེད་པ་ནས་དུས་ཚོད་འདི་ནས་བྱུང་བ་རེད། འདི་ཕན་ཆད་འཁོར་ལོ་སྡོམ་པ་ཡོད་མ་རེད་ཟེར་ཡ་ཡོད་མ་རེད། སངས་རྒྱས་ལ་ཐོག་མ་ཡོད་མ་རེད། བྱས་ཙང་སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་ཟེར་ཏེ་ད་ལྟ་ཕན་ལ་སངས་རྒྱས་ཚར་བ་ལ་གོ་གི་རེད་ད། སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར། གཞན་ཡང་ལྷ་དང་ལྷ་མོ་ཁྲོ་བོ་ནམ་མཁའི་གང་རེད་པས། ཏིལ་གྱི་གོང་བུ་ལྟར་གང་བ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར། ནམ་མཁའི་ཁམས་ཐམས་ཅད་པའི་སངས་རྒྱས་བྱང་སེམས་ཁྲོ་བོ་ཁྲོ་མོས་པའི་ཏིལ་གྱི་གོང་བུ་ཁ་ཕྱེ་བ་ལྟ་བུ། ཏིལ་གྱི་གོང་བུ་ཟེར་མཁན་དེ་སྨིན་ཡོང་དུས་ཁ་ཕྱེ་ནས་འབྲུ་གུ་དེ་གི་པའི་བརྡ་རྟགས་ཡོད་འདྲ་འདུག་བ། སྟོང་པ་བསྡད་ཀྱི་མེད་འདྲ་འདུག་བ། ཏིལ་གྱི་གོང་བུ་ལྟར་གང་བ་མདུན་གྱི་ནམ་མཁར་སྤྱན་དྲངས། ཚུར་སྤྱན་དྲངས། སྤྱན་དྲངས་ཡོང་དུས་པའི་ཚོགས་ཞིང་ཆ་ཚང་རེ་རེ་སྤྱན་དྲངས། སྤྱན་དྲངས་ནས་པའི་ཨ་ནི་ཆ་ཚང་རེ་རེ་གི་པའི་ཚོགས་ཞིང་རེ་རེ་ལ་གྱུར་པའི་དམིགས་པ་བྱས་ནས་ཡག་པོ་ཡོད་རེད། ད་གང་ལྟར་ཡིན་པའི་སྤྱན་དྲངས་ཡོང་བ་གང་ག་ཆ་ཚང་གཅིག་ལ་གྱུར། དེ་རང་གི་མདུན་ལ་བཞུགས། ད་ཕྱག་འཚལ་མཆོད་པ་ཕུལ་བྱེད་ཡག་གི་ཚོགས་བསགས་ས་གི་བླ་མ་ཚོགས་ཞིང་དེ་དེ་རེད། འོ་ད་རིང་དེ་བཞག་ད་འགྲིག་སོང་ཨ། འོ་ཡ། ཚོགས་ཞིང་སྤྱན་དྲངས་དེ་བཞག་ང་ཚོ་ལངས་ཐུབ་དེ་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་གྱི་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཅིང་། ཕྱོགས་བཞིའི་མེ་ཏོག་དང་། རི་རབ་གླིང་བཞི། ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་གི་ཞིང་དུ་མི་ཟད་པ། འགྲོ་ཀུན་རྣམ་དག་ས་ཆེན་པོར།